བྱང་ཆུབ་སེམས་བསྒོམ་པ་ལ། བདག་གཞན་མཉམ་པའི་བྱང་ཆུབ་སེམས་བསྒོམ་པ་དང་། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པ་དང་། དེ་དག་མཐར་ཕྱིན་པའི་ཐབས་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པའི་སྐབས། དེ་ལ་སྒོམ་ཚུལ་རིམ་པ་གསུམ། ཕྲག་དོག་སྒོམ་པའི་ཚུལ། འགྲན་སེམས་སྒོམ་པའི་ཚུལ། ང་རྒྱལ་སྒོམ་པའི་ཚུལ་དང་གསུམ་ཡོད་པའི་ནང་ནས། ད་གསུམ་པ་ང་རྒྱལ་སྒོམ་པའི་ཚུལ་རེད། ཡང་དེ་བཞིན་དུ་ཟེར་དུས་གོང་དུ་དེ་ནས་ནམ་རྒྱུན་གྱི་ཕྲག་དོག་བྱེད་སའི་ས་ཆ་ལ་རང་བཞག་ནམ་རྒྱུན་ནས་ཕྲག་དོག་བྱ་སའི་ས་ཆ་དེ་ལ་རང་ཉིད་བཞག་ནམ་རྒྱུན་ནས་ཕྲག་དོག་བྱེད་མཁན་རང་གི་ས་ལ་མི་གཞན་དག་དེ་བཞག་དེ་ནི་ཕྲག་དོག་བྱ་ས་དེ་གི་ས་ལ་རང་བཞག་དེ་ནི་ཕྲག་དོག་བྱེད་མཁན་གསར་པ་དེ་གི་ཕྲག་དོག་བྱ་ས་གསར་པ་ལ་ཨ་ནི་ཕྲག་དོག་བྱེད་པའི་རིམ་པ་སྒོམ་གྱི་ཡོད་རེད། དེ་གཅིག་ཕྱིན་པ་རེད། ཨ་ནི་ཡང་ནམ་རྒྱུན་ནས་འགྲན་བསྡུར་བྱ་ས་དང་ནམ་རྒྱུན་ནས་འགྲན་བསྡུར་བྱ་མཁན་གཉིས་ཡོད་རེད། ནམ་རྒྱུན་ནས་འགྲན་བསྡུར་བྱ་མཁན་རང་གི་ས་ལ་མི་གཞན་དག་བཞག་ནམ་རྒྱུན་ནས་འགྲན་བསྡུར་བྱ་ས་གཞན་གྱི་ས་ལ་རང་བཞག་ནས། ཨ་ནི་འགྲན་བསྡུར་བྱེད་མཁན་གསར་པ་དེ་གིས་འགྲན་བསྡུར་བྱེད་ས་གསར་པ་ལ་ཨ་ནི་འགྲན་བསྡུར་བྱེད་ཡོང་དགོས་རེད། དེ་དུས་སྐབས་ལ་ཨ་ནི་བརྙས་འདྲ་བོ་ཞེ་པོ་ཅིག་བསྐོས་ཡོང་དུས་སྐབས་ལ་སེམས་ལ་མ་སྐྱིད་པ་ཆགས་ཡོང་གི་རེད། དེ་རང་གིས་མྱོང་གི་ཡོད་རེད། མྱོང་དགོས་དུས་དེ་ནས་རང་གི་སེམས་ལ་དེ་འདྲའི་གི་འགྲན་བསྡུར་བྱེད་པ་ཙམ་བསྒོམ་ན་ཡང་མ་སྐྱིད་པ་དེ་འདྲ་ཡོད་ན། དེ་ནས་གཞན་ལ་བདག་གཞན་མ་བརྗེས་པའི་སྔོན་དུ་གཞན་ལ་འགྲན་བསྡུར་བྱས་ནས་བརྙས་བསྐོ་བསྡད་པ་ཡིན་ན། དེ་ནས་དཀའ་ངལ་ཞེ་པོ་ཡོད་པ་ཞི་འགྲུབ་འགྲུབ་པ་རེད་འདུག་བྱས་ཙང་འགྲན་བསྡུར་བྱེད་རྒྱུ་མི་འདུག་བསམ་པའི་བསམ་བློ་ཅིག་འཁོར་གྱི་ཡོད་རེད། དེ་གཉིས་པ་དེ་རེད། ཨ་ནི་ད་ལྟ་དེ་གསུམ་པ་དེ་ང་རྒྱལ་སྒོམ་སྟངས་དེ་རེད། དེ་སྔོན་ལ་ང་ཚོ་གཅིག་འདུག་བ། ད་ལྟ་དེ་རྐང་པའི་ཚེར་མ་ཟུག་པ་ལ་ཟེར། འདིའི་གི་ཚིག་དེ་ཐལ་འགྱུར་རེད། དེ་ཚོ་ཁ་སང་བདེ་པོ་རང་བྱུང་མ་སོང་སྟེ། དེ་ལ་རྐང་པ་ལ་ཚེར་མ་ཟུག་པ་ཡང་ཟེར་ན་ཆོས་ཅན་བྱས། ལག་པས་ཅི་སྟེ་འདོན་ཟེར་ན་ཐལ་བ། ཐལ་འགྱུར་ཐལ་བ་བྱས། རང་རང་གི་དོན་བྱེད་དགོས་པར་གྱུར་ཟེར་རྟགས་རེད། དེ་ནས་ཧ་ཅང་ཐལ་ལོ་ཟེར་ན་དེ་ནི་དམ་བཅའ་ལ་ཚད་མས་བསལ་བ་ཞུགས་པ་རེད། དེ་འཁོར་གསུམ་གཅིག་འགྲོ་གི་རེད་ཟེར་བ་རེད། དེ་འདུག་རེད། རྐང་པ་ལ་ཚེར་མ་ཟུག་པ་ཡང་ཟེར་ན་ཆོས་ཅན་བྱས། ལག་པས་ཅི་སྟེ་འདོན་ཟེར་ན་ཐལ་བ་བྱས། དེ་བཞིན་དུ་མིག་ཏུ་རྡུལ་གསོལ་བ་ལ་ཟེར་ན་ཆོས་ཅན་བྱས། ལག་པ་ཟེར་ན་ཐལ་བ་བྱས། དེ་ནས་རྟགས་དེ་རང་རང་གི་དོན་བྱེད་དགོས་པར་གྱུར་ཟེར་ཏེ་བཤད་པ་རེད། དེ་ནས་བུ་ཚའི་དོན་ཟེར་ཏེ་ཆོས་ཅན་བྱས། ཕ་མ་ཟེར་ན་ཐལ་བ་བྱས། རྟགས་འོག་ལ་བཤད། ཁར་ཟན་འཛུད་པ་ལ་ཟེར་ན་ཆོས་ཅན་བྱས། ལ་སོགས་པ་ཡང་ཟེར་ཏེ་ཐལ་བ་བྱས། རང་རང་གི་དོན་བྱེད་དགོས་པར་གྱུར་ཟེར་ན་རྟགས། དེ་ནས་ཧ་ཅང་ཐལ་ལོ་ཟེར་ན་དེ་ནས་དམ་བཅའ་ལ་ཚད་མས་བསལ་བ་ཞུགས་སོང་ཟེར་བར་འཁོར་གསུམ་རིམ་པ་བཞིན་དུ་བཏང་རེད། བྱས་ཙང་རྐང་པ་ལ་ཚེར་མ་ཟུག་པ་ཡང་ཆོས་ཅན། ལག་པས་ཅི་སྟེ་འདོན་ཏེ་འདོན་མི་རུང་བར་ཐལ། རང་རང་གི་དོན་བྱེད་དགོས་པར་གྱུར་ཏེ། དེ་ནས་གཞན་གྱི་རོགས་པ་བྱེད་མི་ཆོག་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ། འདོད་ན་ཧ་ཅང་ཐལ་ལོ་ཟེར་ན་དེ་ནི་དམ་བཅའ་ལ་ཚད་མས་བསལ་བ་ཞུགས་སོང་ཟེར་བ་དེ་འཁོར་གསུམ་གཅིག་ཕྱིན་པ་རེད། དེ་བཞིན་དུ་མིག་ཏུ་རྡུལ་གསོལ་བ་ལ་ཡང་ཆོས་ཅན། ལག་པས་འདོན་མི་རུང་བར་ཐལ། རང་རང་གི་དོན་བྱེད་དགོས་པར་གྱུར་ཏེ། གཞན་གྱི་རོགས་པ་བྱེད་མི་ཆོག་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། འདོད་ན་ཧ་ཅང་ཐལ་ལོ། དམ་བཅའ་ལ་ཚད་མས་བསལ་བ་ཅིག་ཞུགས། ག་རེ་ཟེར་ན། དངོས་སུ་ད་ནི་རོགས་པ་བྱེད་བསྡད་ཡོད་རེད། དེ་ནི་དམ་བཅའ་ལ་ཚད་མས་བསལ་བ་ཞུགས་འགྲོ་གི་རེད། དེ་ནི་བུ་ཚའི་དོན་ཟེར་ན་བུ་ཚའི་དོན་ཡང་ཆོས་ཅན། ཕ་མ་ཡིས་བྱེད་མི་རུང་བར་ཐལ། རང་རང་གི་དོན་བྱེད་དགོས་པར་གྱུར་ཏེ། གཞན་གྱི་རོགས་པ་བྱེད་མི་རུང་བར་བྱེད་མི་ཆོག་པར་ཁས་བླངས་པའི་ཕྱིར། འདོད་ན་ཧ་ཅང་ཐལ་ལོ་སྟེ་དམ་བཅའ་ལ་ཚད་མས་བསལ་བ་ཞུགས་ཟེར་ན་ཨ་ནི་འཁོར་གསུམ་གསུམ་ཕྱིན་པ་རེད། དེ་ནས་ཁར་ཟན་འཛུད་པ་ལ་ཡང་ཆོས་ཅན། ལག་པ་ལ་སོགས་པའི་དེ་ནི་འཛུད་པ་དེ་འདྲའི་ལག་པ་ལ་སོགས་པའི་བཙུགས་པ་དེ་འདྲ་བྱེད་མི་རུང་བར་ཐལ། རང་རང་གི་དོན་བྱེད་དགོས་པར་གྱུར་ཏེ། གཞན་གྱིས་རོགས་པ་བྱེད་མི་ཆོག་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འདོད་ན་ཧ་ཅང་ཐལ་ལོ་ཟེར། དེ་དམ་བཅའ་ལ་ཚད་མའི་བསལ་བ་ཞུགས་སོང་ཟེར་བ་རེད། ནམ་རྒྱུན་ནས་བཤད་ད་ག་རང་དེ་ཐལ་འགྱུར་བཏང་བ་རེད། བྱས་ཙང་དེ་ཡིན་དུས་ག་ལ། དེ་རྐང་པ་ལ་ཚེར་མ་ཟུག་པ་ཡང་ཟེར་ན་ཆོས་ཅན། ལག་པས་ཅི་སྟེ་འདོན་ཟེར་ན་ཐལ་བ། དེ་བཞིན་དུ་མིག་ཏུ་རྡུལ་སོང་བ་ལ་ཆོས་ཅན། དེ་ནི་ལག་པ་ཟེར་ན་ཐལ་བ། རང་གི་བུ་ཚའི་དོན་ཆོས་ཅན། ཕ་མ་ཟེར་ན་ཐལ་བ། ཁར་ཟན་བཙོས་པ་ལ་ཆོས་ཅན། ལག་པ་ལ་སོགས་པ་ཡང་ཟེར་ན་ཐལ་བ། ཐམས་ཅད་ཀྱིས་བརྟགས་ཏེ་རང་རང་གི་དོན་བྱེད་དགོས་པར་གྱུར་ཟེར་ན། གཞན་གྱིས་རོགས་པ་བྱེད་མི་ཆོག་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནི་ཧ་ཅང་ཐལ་ལོ་ཟེར་ན་དེ་དམ་བཅའ་ལ་ཚད་མའི་བསལ་བ་ཞུགས་འགྲོ་གི་ཡོད་རེད། ག་རེ་ཟེར་ན། གང་ལྟར་རོགས་པ་བྱེད་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནམ་རྒྱུན་ནས་རོགས་པ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་མངོན་སུམ་དུ་མཐོང་བ་དང་འགལ་འགྲོ་གི་ཡོད་རེད། དེ་དམ་བཅའ་ལ་ཚད་མའི་བསལ་བ་ཞུགས་ཟེར་ཏེ་འདུག་སྒྲུབ་དེ་སྟབས་བདེ་ཡོང་ས་རེད། ད་ལྟ་ད་དེ་ང་རྒྱལ་དེ་རེད། དེ་བཞིན་དུ་ཨ་ནི་བདག་གཞན་བརྗེ་བའི་ཉམས་ལེན་བྱེད་པའི་སྐབས་སུ་ཨ་ནི་ང་རྒྱལ་བསྒོམ་པའི་ཚུལ་དེ་ཡང་ཟེར་བ་རེད། རང་བས་དམའ་བའི་གནས་སུ་སྟེ། ནམ་རྒྱུན་ནས་ང་རྒྱལ་བྱ་ས། བརྙས་བཅོས་བྱ་ས་གཞན་གྱི་ས་ལ་བདག་ཉིད་བཞག་ཨ་ནི་རང་བཞག་ད་རང་བཞག་འགྲོ་དུས་རང་བརྙས་བཅོས་བྱེད་ས་གསར་པ། ང་རྒྱལ་བྱ་ས་གསར་པ་ཆགས་པ་རེད། རང་གི་གནས་སུ་རང་བས་དམའ་བ་དེ་སྟེ། ནམ་རྒྱུན་ནས་ང་རྒྱལ་བྱེད་མཁན། ནམ་རྒྱུན་ནས་བརྙས་བཅོས་བྱེད་མཁན་རང་གི་ས་ཆ་ལ། དེ་ནི་གཞན་བཞག་གཞན་དེ་བཞག་འགྲོ་དུས་ཨ་ནི་གཞན་དེ་བརྙས་བཅོས་བྱེད་མཁན་གསར་པ། ང་རྒྱལ་བྱེད་མཁན་གསར་པ་ཆགས་པ་རེད། ཆགས་བྱས། དེ་ནས་ད་བརྗེ་པོ་ལོག་ཚར་བ་རེད། བརྗེ་པོ་ལོག་ཚར་དུས་ད་དེ་ནི་དེ་ག་སོ་རེད། ང་རྒྱལ་དེ་སྒོམ་དགོས་རེད་བ། བྱས་ཙང་གཞན་མཐོ་བ་དེ་ད་དེ་ནས་སྒོམ་དགོས། གཞན་མཐོ་བ་དེ་ཟེར་དུས་དེ་ནི་ང་རྒྱལ་བྱེད་མཁན་གསར་པ་དེ། བརྙས་བཅོས་བྱེད་མཁན་གསར་པ་དེ་ཟེར། རང་དམའ་བ་དེ་ལ་སྟེ། ང་རྒྱལ་ག་སོ་རེད། བྱ་ས་གསར་པ། བརྙས་བཅོས་བྱ་ས་གསར་པ་དེ་ལ། དེ་ནས་བརྙས་བཅོས་བྱེད་པ་སྒོམ་གྱི་ཡོད་རེད། ང་རྒྱལ་བྱེད་པ་སྒོམ་གྱི་ཡོད་རེད། དེ་ཡང་བརྙས་བཅོས་བྱེད་སྟངས་རིམ་པ་རིགས་ཀྱི་ཐོག་ནས། རིགས་ཀྱི་ཐོག་ནས་ཨ་ནི་བརྙས་བཅོས་བྱེད་པ་སྒོམ། ཁྱོད་ལས་ང་རིགས་མཐོ། ཁྱོད་རང་རིགས་ཐེབས་ཆག་རེད་ཟེར་ནས་རིགས་ཀྱི་ཐོག་ནས་ང་རྒྱལ་ལྟ་བུ་བྱེད་པ་དང་བརྙས་བཅོས་བྱེད་པ། ཡོན་ཏན་གྱི་ཐོག་ནས་ང་རྒྱལ་དང་བརྙས་བཅོས་བྱེད་པ། ཁྱོད་རང་ལས་ཡོན་ཏན་ང་ཡག་ཁྱོད་རང་ཡོན་ཏན་གང་ཡང་མེད་པ་ཟེར་དེ་འདྲས་ཀྱི་ཨ་ནི་ལ་སོགས་པའི་ལང་ཚོ་དེ་ཁྱོད་རང་ལས་གཟུགས་ང་ཡག་ཁྱོད་གཟུགས་ངན་ཡིན་པ་ཟེར། ཁྱོད་རང་སྤྲང་པོ་ཡིན་པ་ང་ཕྱུག་ལ་སོགས་པའི་སྒོ་ནས་ང་རྒྱལ་བྱེད་དུ་བཅུག་ཟེར་དེ་ང་རྒྱལ་སྒོམ་དགོས་རེད་ཟེར་བ་རེད། ད་དེ་ང་རྒྱལ་བྱེད་མཁན་གསར་པ་དེ་གིས་བརྙས་བཅོས་བྱེད་མཁན་གསར་པ་དེ་ལ། དེ་མ་རེད། བརྙས་བཅོས་བྱེད་མཁན་གསར་པ་དེས་ཡང་ན་ང་རྒྱལ་བྱེད་མཁན་གསར་པ་དེས་བརྙས་བཅོས་བྱ་ས་གསར་པ། ང་རྒྱལ་བྱེད་ས་གསར་པ་ལ་ཨ་ནི་ང་རྒྱལ་བྱེད་པ་སྒོམ་དགོས་པ་རེད། དེ་འདྲའི་སྒོམ་ཟེར་སྒོམ་བྱེད། དེ་ནས་སྒོམ་དེ་ཚར་བ་ན་སྟེ། སྒོམ་དེ་ལ་གོམས་ཆ་འདྲ་པོ་ཅིག་ག་ལ་གང་འཚམ་ཅིག་སླེབས་སོང་ན་ཟེར་བ་རེད། སླེབས་སོང་ན། དེ་གཞི་ནས་ད་ཡང་ཉམས་མྱོང་ཅིག་སླེབས་ཡོང་གི་རེད། སྒོམ་ལ་གོམས་ཆ་ཆ་སླེབས་སོང་ན་ཉམས་མྱོང་ཅིག་སེམས་ལ་ཉམས་མྱོང་གསར་པ་ཅིག་སླེབས་ཡོང་གི་རེད། བྱས་ཙང་སྒོམ་དེ་ཚར་བ་ན་དེ་དེ་འདྲའི་ང་རྒྱལ་སྒོམ་ཡས་ཀྱི་སྒོམ་དེ་དེ་ནས་གོམས་ཆ་ག་ལ་གང་འཚམ་ཅིག་སེམས་ལ་སླེབས་སོང་ན། ཨ་ནི་དེ་ནས་རང་ལ་ཉམས་མྱོང་གསར་པ་ཅིག་སླེབས་ཀྱི་རེད། ཉམས་མྱོང་གསར་པ་ག་འདྲ་རེད། བདག་ལ་གཞན་གྱིས་ང་རྒྱལ་བསྒོམ་པ་ན་ཟེར་ད་འདི་རེད། དེ་ནས་དེ་བདག་ལ་ཟེར་ན་བདག་ལ་སྟེ། ང་རྒྱལ་བྱ་ས་གསར་པ། བརྙས་བཅོས་བྱ་ས་གསར་པ་ལ་ཟེར། གཞན་གྱིས་ཏེ་བརྙས་བཅོས་བྱེད་མཁན་གསར་པ། ང་རྒྱལ་བྱེད་མཁན་གསར་པ་དེས། ང་རྒྱལ་བསྒོམ་པ་ཙམ་ང་རྒྱལ་བྱེད་པ་སེམས་ལ་བསམ་པ་ཙམ་ལ་སེམས་ལ་དྲན་པ་ཙམ་སེམས་ལ་བསམ་པ་ཙམ་ལ་ཡང་། འདི་ལྟ་བུའི་སྡུག་བསྔལ་ཏེ་འདི་འདྲའི་མ་སྐྱིད་པ་དངོས་སུ་ཡོང་གི་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་བདག་དང་གཞན་བརྗེ་བ་རྩ་ནས་མ་ལོག་པའི་སྔོན་དུ་ང་རང་གིས་དེ་ནི་གཞན་དག་ལ་སྐྱོ་བ་དེ་ཚོ་ལ་ང་རྒྱལ་བྱས་བརྙས་བཅོས་བྱས་པ་ཡིན་དུས་གཞན་དག་ཁོ་ལ་སེམས་ལ་མ་སྐྱིད་པ་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཡོང་གི་ཡོད་པ་གཞི་གྲུབ་གྲུབ་པ་ཡིན་པ་རྒྱུ་མཚན་དེའི་ཕྱིར་ན། བདག་གིས་གཞན་ལ་ང་རྒྱལ་བྱ་ག་ལ་རུང་སྟེ། ངས་ སེམས་ཅན་གཞན་ལ་ང་རྒྱལ་བྱེད་རུང་ས་མ་རེད། ངས་སེམས་ཅན་གཞན་ལ་བརྙས་བཅོས་བྱེད་སུ་རུང་ས་མ་རེད་སྙམ་པའི་བསམ་བློ་ཅིག་འཁོར་གྱི་རེད། དེ་འཁོར་སོང་ན་དེའི་རྐྱེན་པས་ང་རྒྱལ་ངོ་བོ་ཉིད་ཞི་བར་འགྱུར་ཟེར་ཏེ་ང་རྒྱལ་དེ་ཁོ་རང་ཁོ་རང་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་བར་དུ་ཨ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་སྟངས་རིམ་པ་གསུམ་བཤད་པ་རེད། དེ་ནས་འདི་དག་གི་དོན་ནི་ཞིབ་ཏུ་སྤྱོད་འཇུག་ནས་བྱུང་བ། ད་འདི་རྒྱས་པོ་ཞིབ་པར་སྤྱོད་འཇུག་ན་འདི་དག་གི་དོན་ཟེར་ན། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་འདི་དག་གི་དོན་ཞིབ་ཆ་བྱས་ནས་སྒོམ་དགོས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ད་འདི་སྤྱོད་འཇུག་ནང་ནས་ཞིབ་ཆ་ཆེན་པོ་བྱས་རྒྱས་པོ་ཞེ་པོ་གསུངས་པ་རེད། འདི་དག་གི་དོན་བདག་གཞན་བརྗེ་བའི་བྱང་ཆུབ་སེམས་འདི་དག་གི་དོན་ཞིབ་ཏུ་ཟེར་ཞིབ་ཆ་བྱས་ནས་རྒྱས་ཤིང་རྒྱས་པར་བྱས་ནས་སྒོམ་སྙིང་བྲོ་གི་ཡོད་པ་ཡིན་ན་ནི། སྤྱོད་འཇུག་ནས་ཇི་ལྟར་འབྱུང་བ་ནི་སྤྱོད་འཇུག་ནས་ག་འདྲས་གསུངས་པ་དེ་ནང་བཞིན་ཨ་ནི་ཉམས་སུ་བླང་བར་བྱའོ་ཟེར་བ་རེད། སོ་སོའི་གི་བདག་གཞན་བརྗེ་བའི་བྱང་ཆུབ་སེམས་པོ་བསྒོམས་ཏེ་ཞིབ་ཆ་བྱས་རྒྱས་པོ་བྱས་རྒྱས་ཤིང་རྒྱས་པར་བྱས་ནས་སྒོམ་སྙིང་བྲོ་གི་ཡོད་ན་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་བསྒོམས་ན་འགྲིག་གི་རེད། སྤྱོད་འཇུག་ནང་ནས་སྒོམ་སྟངས་རྒྱས་པོ་ཞིག་གསུངས་ཡོད་རེད་ཟེར་བ་རེད། ཨ་ནི་དེ་ཙམ་བསྒོམ་པར་མི་ནུས་པས་ཏེ། ཨ་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་རྒྱས་ཤིང་རྒྱས་པ་སྒོམ་ཐུབ་ཀྱི་མེད་པ་ཡིན་ན། སྒོམ་ཐུབ་ཀྱི་མེད་པ་དང་། བསྡུས་ཏེ་བསྒོམ་པ་ན་ད་བསྡུས་བསྡུས་བྱས་ནས་སྒོམ་འདོད་ཡོད་པ་ཡིན་ན་ནི་ཟེར་བ་རེད། དེ་ཙམ་བསྒོམ་པར་མི་ནུས་པས་ཏེ། སྤྱོད་འཇུག་ནས་གསུངས་པ་ནང་བཞིན་རྒྱས་པར་བསྒོམ་མ་ཐུབ། བསྡུས་ཏེ་བསྒོམ་པར་ད་བསྡུས་བསྡུས་བྱས་ནས་བྱང་ཆུབ་སེམས་བསྡུས་བསྡུས་འདྲ་པོ་ཅིག་བྱས་སྒོམ། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྡུས་བསྡུས་བྱས་ནས་སྒོམ་སྙིང་བྲོ་བ་ཡིན་ན། ཨ་ནི་རིན་ཆེན་ཕྲེང་བ་ནས་གསུངས་པ་ནང་བཞིན་བྱས་ནས་འགྲིག་རེད་ཟེར་བ་རེད། ཡང་ན་སྤྱོད་འཇུག་ལེའུ་10པ་ནས་བྱོན་པའི་ཚིགས་བཅད་ཀྱི་དོན་དག་ནང་བཞིན་བྱས་ནས་འགྲིག་རེད་ཟེར་བ་རེད། ད་བསྡུས་བསྡུས་ཅིག་སྒོམ་ན། ཨ་ནི་རིན་ཆེན་ཕྲེང་བ་ལས་ཀླུ་སྒྲུབ་ཀྱིས་བརྩམས་པའི་དབུ་མ་རིན་ཆེན་ཕྲེང་བ་ལེའུ་5པའི་ཚིགས་བཅད་144པ་ལས། བདག་ལ་དེ་དག་བདག་ལ་དེ་དག་བདག་ལ་དེ་དག་སྡིག་མིན་ཅིང་། བདག་གིས་མ་གློད་དེར་མིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ། བྱང་ཆུབ་མཆོག་ཏུ་གནས་གྱུར་ཅིག། དེ་སྐད་བརྗོད་པའི་བསོད་ནམས་དེས། གལ་ཏེ་འདི་ལ་གཟུགས་ཅན་གྱུར། གངྒཱའི་བྱེ་མ་ཇི་སྙེད་ཀྱི། འཇིག་རྟེན་ཁམས་སུ་ཤོང་མི་འགྱུར། དེ་ནས་བཅོམ་ལྡན་འདས་ཀྱིས་གསུངས། གཏན་ཚིགས་ཀྱང་ནི་འདི་ལ་སྣང་། ཞེས་པ་སྟེ་ཟེར་བ་རེད། ཨ་ནི་བདག་ལ་ཟེར་ང་རང་ལ་ཟེར་བ་རེད། ང་རང་ལ་སེམས་ཅན་ཕ་རོལ་པོ་དེ་དག་ལ་ཡོད་པའི་རྒྱུ་སྡིག་པ་དང་སྡིག་པའི་འབྲས་བུ་སྡུག་བསྔལ་གང་ཡོད་པ་ཐམས་ཅད་ངའི་སྟེང་དུ་སྨིན་ཐུབ་པ་ཤོག་ཅིག། ངའི་སྟེང་དུ་སླེབས་ཐུབ་པ་ཤོག་ཅིག་ཟེར་ནས་སྨོན་ལམ་བརྒྱབ། བདག་ལ་དེ་དག་སྡིག་མིན་ཅིང་། དེ་ནས་བདག་གི་སེམས་ལ་ཡོད་པའི་དགེ་བ་དང་དགེ་བའི་འབྲས་བུ་བདེ་བ་ཡོད་ཚད་མ་ལུས་པ་ཡོད་ཚད་ཐམས་ཅད་དེར་སྨིན་ཤོག་ཟེར་ནས་སེམས་ཅན་ཕ་རོལ་པོ་དེའི་སྟེང་དུ་ཨ་ནི་སྨིན་ཐུབ་པར་ཤོག་ཅིག་ཟེར་ནས་ཨ་ནི་བརྗེ་བ་ལོག་སྨོན་ལམ་བརྒྱབ་བྱས་པ་རེད། བརྗེ་བ་ལོག་བྱས་དེ་ནས་སྨོན་ལམ་བརྒྱབ་པ་རེད། དེའི་ཐོག་ནས་ཨ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམས་པ་རེད། དེ་ནས་ཇི་སྲིད་སེམས་ཅན་འགའ་ཞིག་དུས་ཇི་སྲིད་དུ་སེམས་ཅན་འགའ་ཞིག་ཀྱང་འཁོར་བའི་གནས་གང་དུ་བསྡད་བསྡད་པའི་བྱས་མ་གྲོལ་ཙང་འཁོར་བ་དེ་ལས་མ་གྲོལ་བ་ཡོད་པ་དུས་དེ་སྲིད་དུ། སེམས་ཅན་དེ་ཡི་དོན་དག་བྱེད་པར་བྱ་བའི་ཕྱིར་དུ། ང་རང་བླ་ན་མེད་པའི་བྱང་ཆུབ་སྟེ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་ཡང་། སངས་རྒྱས་ཀྱི་གོ་འཕང་དེ་ལ་ཞེན་ཆགས་མ་བྱས་པར་སེམས་ཅན་གཅིག་གི་ཆེད་དུ་ཡིན་ན་ཡང་འཁོར་བ་ལས་ཐར་བར་བྱ་བར་བྱེད་པའི་ཆེད་དུ་སེམས་ཅན་དེ་ཡི་འཁྲིས་ལ་གནས་ཐུབ་པ་ཡོང་བར་གྱུར་ཅིག་ཟེར་བ་རེད། འདི་ག་རེ། སེམས་ཅན་ཐམས་ཅད་ཀྱི་དོན་དུ། སེམས་འཁོར་བ་ལ་བསྡད་དགོས་པ་དེ་ཡིན་དང་ཡིན། སེམས་ཅན་གཅིག་ཡར་འཁོར་བ་ལ་ཐར་བཅུག་པར་བྱེད་པའི་ཆེད་དུ་ཨ་ནི་བསྡད་དགོས་ཐུག་ན་ཡང་བསྡད་ཀྱི་ཡིན་ཟེར་བ་རེད། དེ་ཡང་སེམས་ཅན་གཅིག་གི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ན་ཡང་དེ་བློས་བཏང་ནས་སེམས་ཅན་གཅིག་གི་ཆེད་དུ་བསྡད་ཀྱི་ཡིན་ཟེར་བ་རེད། མདོར་ན་དུས་ཇི་སྲིད་དུ་སེམས་ཅན་འགའ་ཞིག་ཀྱང་འཁོར་བའི་གནས་གང་དུ་ད་ལྟ་འཁོར་ནས་བསྡད་བསྡད་པ་བྱས། འཁོར་བ་ལས་མ་གྲོལ། དེ་འདྲའི་འཁོར་བ་ལས་མ་གྲོལ་མ་ཐར་བའི་བསྡད་བསྡད་པའི་སེམས་ཅན། དེ་འདྲའི་འཁོར་བ་ལ་བསྡད་པའི་དུས་དེ་སྲིད་དུ། སེམས་ཅན་དེ་ཡི་དོན་དག་བྱ་བར་བྱེད་པའི་ཕྱིར་དུ། དེ་ནས་བདག་འཁོར་བ་ལ་གནས་ཐུབ་པ་དང་། དེ་ཡང་བླ་ན་མེད་པ་ཡི་བྱང་ཆུབ་ཐོབ་ཀྱང་སྟེ་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་ན་ཡང་། སངས་རྒྱས་ཀྱི་གོ་འཕང་དེ་ལ་ཞེན་ཆགས་མ་བྱས་པར་སེམས་ཅན་དེའི་དོན་དུ་འཁོར་བའི་གནས་སུ་གནས་ཐུབ་པར་གྱུར་ཅིག་ཟེར་ནས། དེ་ནས་སྨོན་ལམ་བརྒྱབ་ནས་ བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པ་རེད། ད་དེ་རེད། མདོར་ན་ཨ་ནི་སེམས་ད་དེ་བསྡུས་བསྡུས་བྱས་པ་ཡིན་ན་དེ་འདྲའི་སྦྱོར་ཀློག་ད་བསྡུས་བསྡུས་ཟེར་དེ་འདི་རེད། སྤྱོད་འཇུག་སྐབས་སུ་དེ་ནས་བརྗེ་བ་ཞུ་ཀློག་པ་རེད་བ། ང་རྒྱལ་བསྒོམས་ནས་བརྗེ་བ་ཀློག་ཕྲག་དོག་བསྒོམས་ནས་བརྗེ་བ་ཀློག་འགྲན་སེམས་བསྒོམས་ནས་བརྗེ་བ་ཀློག་རེད། ད་ད་ལྟ་དེ་འདྲའི་གལ་མ་བྱས་པ་བྱས་རང་ལ་ཡོད་པའི་བདེ་བ་རྒྱུ་དང་བཅས་པ་གཞན་ལ་དེ་ནས་སྦྱིན། གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན། དེ་འདྲའི་བརྗེ་བ་ཀློག་ནས་ཨ་ནི་སྒོམ་སྒོམ་བྱས་སྨོན་ལམ་རྒྱབ་བྱས་པ་རེད། ད་འདི་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཉམས་ལེན་གྱི་སྐོར་གྱི་སྨོན་ལམ་བརྒྱབ་པ་ཙམ་ལ་ཡང་བསོད་ནམས་ཆེན་པོ་ཡོད་ཟེར་བ་དེ་ནི་དེ་སྐད་བརྗོད་པའི་བསོད་ནམས་འདི་ཟེར་དུས། བདག་གཞན་བརྗེ་བའི་བྱང་ཆུབ་སེམས་ཀྱི་ཉམས་ལེན། ཉམས་ལེན་གྱི་དེ་སྐད་ཀྱི་སྨོན་ལམ་ཙམ་བརྒྱབ་པ་ཡིན་ན་ཡང་དེ་སྐད་ཀྱི་སྨོན་ལམ་ཙམ་བརྒྱབ་པ་ཡིན་ན་ཡང་། བསོད་ནམས་འདིས་དེ་ལ་དགེ་བ་ཚད་བཟུང་དུ་མེད་པ་ཡོད་རེད་ཟེར་བ་རེད། དེ་སྐད་བརྗོད་པའི་བསོད་ནམས་འདིས། དེ་སྐད་བརྗོད་པ་དེ་ལྟ་བུའི། དེ་སྐད་བརྗོད་པ་སྟེ་དེ་ལྟ་བུའི་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཀྱི་སེམས་བསྒོམ། དེ་ནས་མ་འོངས་པ་ཡང་དེ་ནང་བཞིན་བསྒོམ་ཐུབ་པའི་སྨོན་ལམ་བརྒྱབ་པ་ཙམ་ལ་ཡང་། བསོད་ནམས་འདི་སྟེ། དགེ་བ་ཚད་མེད་པ་ཡོང་གི་ཡོད་རེད་ཟེར་བ་རེད། ཕན་ཡོན་ཚད་མེད་པ་ཡོད་རེད་ཟེར་བ་རེད། གལ་ཏེ་འདི་ནི་གཟུགས་ཅན་གྱུར། གལ་ཏེ་འདི་ནི་གཟུགས་ཅན་གྱུར་ཏེ། གལ་སྲིད་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཀྱི་སྨོན་ལམ་བརྒྱབ་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་དགེ་བ་དེ་ཚོ་ལ་དགེ་བ་དེ་ཚོ་གཟུགས་འདྲ་བོ་ཡིན། གཟུགས་ཅན་ཟེར་ན་གཟུགས་རེད། གཟུགས་འདྲ་བོ་ཡིན་པ་ཡིན་ན་ཟེར་བ་རེད། གཟུགས་འདྲ་བོ་ཡིན་པ་ཡིན་ན། དེ་ནས་འཛམ་བུ་གླིང་འདི་ལ་ཤོང་གི་མ་རེད་ཟེར་བ་རེད། ད་འདི་རེད། ད་ལྟ་རླུང་རྟ་འདྲ་རྒྱུགས་ནས་སེམས་ཀྱི་ཡོན་ཏན་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་བྱུང་བའི་ཕན་ཡོན་ཚང་མ་སེམས་ཀྱི་ཡོན་ཏན་ཆགས་ཡོང་དུས་སྒང་ལ་ཨ་ནི་གོ་ས་བཀག་གི་ཡོད་མ་རེད། གལ་ཏེ་འདི་ནི་གཟུགས་ཅན་གྱུར་ཏེ། གལ་སྲིད་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཀྱི་ཉམས་ལེན་དང་འབྲེལ་བའི་སྨོན་ལམ་བརྒྱབ་པ་འདི་ལ་བརྟེན་ནས་བྱུང་བའི་དགེ་བ་དེ་ཚོ་གཟུགས་འདྲ་བོ་ཡིན་པ་ཡིན་ན་ཟེར་བ་རེད། དེ་ནི་འཇིག་རྟེན་ཁམས་ལ་ཤོང་ཁག་པོ་ཆགས་ཀྱི་རེད་ཟེར་བ་རེད། འཇིག་རྟེན་ཁམས་ག་འདྲ་ཟེར་ན། གངྒཱའི་ཀླུང་གི་བྱེ་མ་སྙེད་དེ། ཆུ་མོ་གངྒཱ་ལ་བྱེ་མ་ག་ཚོད་ཡོད་པ་དེའི་གྲངས་དང་མཉམ་པའི་འཇིག་རྟེན་ཁམས་ཟེར་ན་ད། འཇིག་རྟེན་ཁམས་བསམ་གྱིས་མི་ཁྱབ་པ་རེད། འཇིག་རྟེན་ཁམས་བསམ་གྱིས་མི་ཁྱབ་པ་རྣམས་སུ། ཨ་ནི་བྱང་ཆུབ་སེམས། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པའི་སྨོན་ལམ་བཏབ་པའི་དགེ་བ་དེ་གཟུགས་སུ་གྲུབ་པ་ཡིན་དུས་ཤོང་མི་འགྱུར་ཏེ་ཤོང་གི་མ་རེད་ཟེར་བ་རེད། ཆུ་མོ་གངྒཱ་ལ་བྱེ་མ་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་བ། ཨ་ནི་དེ་དང་གཅིག་པ་རེད། འཇིག་རྟེན་ཁམས་བསམ་གྱིས་མི་ཁྱབ་ན་ཡང་ད་འདི་དགེ་བ་གཟུགས་སུ་གྲུབ་པ་དེ་ཤོང་རོགས་བྱེད་ཀྱི་མ་རེད་ཟེར་བ་རེད། བྱས་ཙང་། ད་དེ་རུ་གལ་ཏེ་འདི་ལ་གཟུགས་ཅན་གྱུར། གལ་ཏེ་འདི་ནི་གཟུགས་ཅན་གྱུར་ཏེ། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པ་དང་འབྲེལ་བའི་སྨོན་ལམ་བརྒྱབ་པ་ལ་བརྟེན་ནས་བྱུང་བའི་དགེ་བ་དེ་གལ་སྲིད་གཟུགས་འདྲ་བོ་ཡིན་པ་ཡིན་ན་ཟེར་བ་རེད། གངྒཱའི་བྱེ་མ་སྙེད་ཀྱི། གངྒཱའི་བྱེ་མ་སྙེད་ཀྱི་སྟེ། ཆུ་མོ་གངྒཱ་ལ་བྱེ་མ་ག་ཚོད་ཡོད་པ་དེ་སྙེད་ཀྱི་གྲངས་དང་མཉམ་པའི་འཇིག་རྟེན་ཁམས་སུ། འཇིག་རྟེན་ཁམས་རྣམས་སུ་དེ་འདྲའི་གཟུགས་དེ་བཞག་ག་བྱེད་པ་ཡིན་ན། ཤོང་མི་འགྱུར་ཟེར་ན་ཤོང་གི་མ་རེད་ཟེར། ད་དུང་དེ་འདྲ་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་བྱུང་བའི་དགེ་བ་གཟུགས་སུ་གྲུབ་པ་དེ། བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་སྨོན་ལམ་བརྒྱབ་པའི་དགེ་བ་ལ་བརྟེན་པའི་གཟུགས་དེ་ཚོ་ཤོང་གི་མ་རེད། ལྷག་བསྡད་ཀྱི་རེད་ཟེར་བ་རེད། འདི་ནི་བཅོམ་ལྡན་འདས་ཀྱིས་གསུངས་ཟེར་དུས། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་བྱུང་བའི་ཨ་ནི་དགེ་བ་དེ་ཚོ་གཟུགས་སུ་གྲུབ་པ་ཡིན་ན། འཇིག་རྟེན་ཁམས་ཐམས་ཅད་དུ་ཤོང་གི་མ་རེད་ཟེར་བའི་ད་ནི་སྐད་ཆ་འདི་ནི། ད་ག་སེ་ཀླུ་སྒྲུབ་ཀྱིས་བཤད་ཤེས་པ་ཅིག་དང་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་བ་རེད། དཔལ་ཆེན་གྱི་མདོ་ལས་གསུངས་པ་རེད། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་བཀང་ནས་སུ། དེ་ནི་དེ་ལས་ལྷག་པར་འགྱུར་ཟེར་ནས། དཔལ་ཆེན་གྱི་མདོ་ལས་གསུངས་བཞག་འདུག་མ་གཏོགས་ཀླུ་སྒྲུབ་ངས་གསར་དུ་བཟོས་པ་ཅིག་དང་མེད། ཨ་ནི་ལུང་གི་རྒྱབ་སྐྱོར་ཡོད་ཟེར་བ་རེད། མདོར་ན་འདིར་བ། འདི་ནི་བཅོམ་ལྡན་འདས་ཀྱིས་གསུངས་ཟེར་ན། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པའི་ཉམས་ལེན་དང་འབྲེལ་བའི་སྨོན་ལམ་བཏབ་པ་ལ་བརྟེན་ནས་བྱུང་བའི་དགེ་བ་དེ་ཚོ་གལ་སྲིད་གཟུགས་འདྲ་པོ་ཡིན་ན། འཇིག་རྟེན་ཁམས་ཐམས་ཅད་ཤོང་གི་མ་རེད་ཟེར་བའི་སྐད་ཆ་འདི་ནི། ཀླུ་སྒྲུབ་ཀྱིས་གསར་བཟོ་བྱས་པ་དེ་འདྲ་གང་མིན། བཅོམ་ལྡན་འདས་ཀྱིས་གསུངས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔལ་ཆེན་གྱི་མདོ་ལས་གསུངས་བཞག་འདུག་ཨ་ནི་དེ་ཡིན་དུས་གང་ལ་དེ་ནི། ལུང་གི་རྒྱབ་སྐྱོར་ཡོད་པ་ཡིན་ཟེར་བ་རེད། གཏན་ཚིགས་རྐྱང་རྐྱང་འདི་ལ་སྣང་སྟེ། དེ་ནས་བྱང་ཆུབ་སེམས་བསྒོམ་པ་ལ་བདག་གཞན་བརྗེ་བའི་བྱང་ཆུབ་སེམས་དང་འབྲེལ་བའི་ཉམས་ལེན། ཉམས་ལེན་དང་འབྲེལ་བའི་སྨོན་ལམ་བཏབ་པ་རྟེན་ལས་བྱུང་བའི་དགེ་བ་དེ་ཚོ་གཟུགས་སུ་གྲུབ་པ་ཡིན་ན། འཇིག་རྟེན་ཁམས་ཐམས་ཅད་ཤོང་གི་མ་རེད་ཟེར་བ་དེ་ལ་སྒྲུབ་བྱེད་ཀྱི་རིགས་པ་ཡང་འདུག་ཟེར་བ་རེད། ད་འདི་ཡང་དཀའ་ལས་ཁག་པོ་ཅིག་རེད། ཁ་སང་གཅིག་ཕྱིན་སོང་བ། སེམས་ཅན་ཐམས་ཅད་དེ་རང་གི་མ་ཡིན་པར་སྒྲུབ་པ་ལ་སྒྲུབ་བྱེད་གཅིག་འདུག་དང་འདུག་དཔེ་ཆ་དེ་ཚོ་ནང་ལ། ཡིན་ན་ཡང་དེ་རིགས་པ་དེ་ཁྱེར་འགྲོ་བ་ཡིན་ན་དེང་སང་གི་དེ་ནས་ཧིན་དུ་ལ་ཡང་བློ་འགྲོ་ཁག་པོ་བྱེད་ས་རེད། ཨ་ནི་ག་སོ་རེད། དེང་སང་གི་དེ་ནས་རིག་གསར་བ་རྣམས་ལ་ཡང་འགྲོ་ཁག་པོ། ང་རང་ཚོ་ནང་པ་ལ་ཡང་ཁོ་ལུང་གི་རྒྱབ་ལྗོངས་ཀྱི་ཐོག་ནས་སེམས་ཅན་ཐམས་ཅད་ཨ་མ་ཡིན་བསམ་བསམ་ཡོད་ན་ཤར་གི་རེད་མ་གཏོགས། འདི་དཔེ་ཆ་ནང་དེང་སང་དཔེ་ཆ་ནང་ཁ་ཤས་ཀ་ཐོན་བསྡད་པ་དེ་ཚོ་འཁྱེར་ཡོང་ན་ངེས་ཤེས་འདྲོངས་ཁག་པོ་བྱེད་ཀྱི་འདུག་ཁ་སང་ངས་མི་འདུག་ཟེར་ཏེ་འདི་ཡིན། རྟགས་ཆོས་དོན་གསུམ་འགྲིག་དངོས་གནས་དྲང་གནས་ཀྱི་ཅིག་ལམ་སང་ངེས་ཤེས་སྟེར་ཐུབ་མཁན་གྱི་རིགས་པ་ཅིག་རྩ་ནས་མི་འདུག་ད་དེ་བཟོ་དགོས་ཡོད་འདྲ་པོ་ཅིག་རེད་ཤག་ཡོད་ཡོད་པ་དེ་ཁ་ཤས་ཁ་ཤས་ཡོད་རེད་དེ། ཡིན་ན་ཡང་འདི་ལ་ངེས་ཤེས་ཅིག་འདྲོངས་ས་མ་རེད། ད་ད་རེས་འདི་ལ་འདི་རེད། འདི་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་དེ་འདྲས་འདུག་འདུག་སྟེ། ཡང་བློ་ལ་འགྲོ་བོ་ཡོང་གི་མི་འདུག་དེ་འདྲས་ཅིག་བཤད་བསྡད་པ་ཡིན་ན་ནི། དེང་སང་གི་མུ་སྟེགས་པ་དེ་ཚོ་ལ་ཡང་ཅིག་བློ་སྐྱེད་ཡོང་ས་མ་རེད། དེང་སང་གི་ཚན་རིག་པ་ལ་ཡང་བློ་སྐྱེད་ཡོང་ས་མ་རེད། ཨོ་ཁེ་དེ་འདྲས་རེད་དེ། འདི་ཉིད་ལ་ཡང་གཏན་ཚིགས་སྣང་ཟེར། འདི་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་ཅིག་བཤད་ཀྱི་འདུག་དེ་ག་རེ་ཟེར་ན། བདག་གཞན་བརྗེ་བའི་ཉམས་ལེན་དང་འབྲེལ་བའི་སྨོན་ལམ་བཏབ་པ་ཙམ་ལ་བརྟེན་ནས་བྱུང་བའི་དགེ་བ་དེ་གཟུགས་སུ་གྲུབ་ན། འཛམ་བུ་གླིང་ཡོངས་རྫོགས་ཤོང་གི་མ་རེད་ཟེར་བ་སྒྲུབ་པ་ལ། ཨ་ནི་སྒྲུབ་བྱེད་ཀྱི་རིགས་པ་འདུག་ཟེར་བ་རེད། སྒྲུབ་བྱེད་རིགས་པ་འདུག་ཟེར། ཨ་ནི་སྒྲུབ་བྱེད་ཀྱི་རིགས་པ་འདི་གཅིག་འདུག་དང་འདུག་སྟེ། ཡང་བློ་ལ་ངེས་ཤེས་འདྲོངས་པོ་འདྲ་བོ་ཅིག་ཡོང་གི་མི་འདུག་ཁ་སང་སེམས་ཅན་ཐམས་ཅད་རང་གི་མར་སྒྲུབ་པའི་སྒྲུབ་བྱེད་རིགས་པ་དེ་ཚོ་ཕྲན་བུ་ཕྲན་བུ་དཔེ་ཆ་ནང་ལ་ཡོད་པ་ཡིན་ན་ཡང་། དེ་ཙམ་གྱིས་ངེས་ཤེས་འདྲེན་པ་ཡོང་གི་མི་འདུག་ཨ། བྱས་ཙང་དེ་ཡིན་དུས་ཀ་ན་གཟབ་དགོས་ཡོད་འདྲ་བོ་ཅིག་ཡིན་ས་རེད། འདི་ཚོ་འདི་ལ་འདི་འདྲས་འདུག་ཟེར་བ་ནི་ཞེས་བྱ་བ་དང་། ད་འདི་འདྲའི་བྱས་ཙང་ཞེ་པོ་ཞེ་པོ་གི་དེ་ནས་ག་སོ་རེད། ཕྲག་དོག་སྒོམ། འགྲན་སེམས་སྒོམ། ང་རྒྱལ་སྒོམ་བྱས་པ་ལྟ་བུ་སྤྱོད་འཇུག་ནས་བཤད་པ་ནང་བཞིན་ཡོང་གི་མེད་ན། ཨ་ནི་ད་ལྟའི་འདི་བདག་གི་བདེ་བ་གཞན་ལ་སྤྲད། གཞན་གྱི་སྡུག་བསྔལ་རང་གིས་ལེན། དེ་འདྲའི་བྱས་ནས་སྒོམ་བསྡད་པ་ཡིན་ན་ཡང་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་ཆགས་འགྲོ་གི་རེད་ཟེར། དེ་འདྲའི་སྒོམ། ཨ་ནི་འདི་སྨོན་ལམ་དེ་ཡང་ནས་ཡང་དུ་བརྗོད་ཐུབ་པ་བྱེད་དགོས་རེད་ཟེར། སྨོན་ལམ་དེ་ཡང་ནས་ཡང་དུ་བརྗོད་ཐུབ་ན་དེ་ནི་ཡག་པོ་ཆགས་འགྲོ་གི་རེད་ཟེར་བ་རེད། མཐའ་མ་འདི་རེད། དོན་བསྒོམ་ཞིང་ངག་ཏུ་བརྗོད་པར་བྱའོ་ཟེར་ཏེ་གཉིས་ཀ་ལ་སྦྱར་དགོས་རེད། ད་ལྟ་རིན་ཆེན་ཕྲེང་བའི་གི་ལུང་དེ་ལ་ཡང་དོན་བསྒོམ་ཞིང་ངག་ཏུ་བརྗོད་པར་བྱའོ་སྦྱར། ཡིག་ཕྲེང་བཞི་པ་ལ་འདུག་བ། གཏན་ཚིགས་ཀྱང་ནི་འདི་ལ་སྣང་ཞེས་པའི་དོན་དག་དེ་ཚོ་སེམས་ཀྱིས་དྲན་པར་བྱེད། ཨ་ནི་དེ་ནས་ཁ་ནས་ཡང་ནས་ཡང་དུ་བརྗོད་དགོས་རེད་ཟེར་བ་རེད། ད་འདི་ཚོ་ཉམས་ལེན་བྱས་ལ་མན་ངག་ངོ་འདི་རེད། ད་ཉམས་ལེན་བྱས་ན་མན་ངག་འདི་ཚོ་རེད་མ་གཏོགས། ཉམས་ལེན་བྱས་ལ་མན་ངག་ཟེར་ཟུར་དུ་ལེན་འགྲོ་ཡ་གང་ཡོད་མ་རེད། ཨ་ནི་འདི་ཚོ་རེད། ད་མན་ངག་འདི་ཚོ་རེད། བྱས་ཙང་དེ་ཡིན་དུས་ད་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྡུས་བསྡུས་ཀྱིས་སྒོམ་གྱི་ཡོད་པ་ཡིན་ན་ནི། ད་ལྟའི་ཀླུ་སྒྲུབ་ཀྱི་ཚིགས་བཅད་འདི་གི་ཁ་ནས་བརྗོད་ཀྱི་བརྗོད་དགོས་ལ་སེམས་ཀྱི་དོན་དག་དྲན་བསྡད་པ་ཡིན་ན། དེ་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་འདྲ་བོ་ཆགས་འགྲོ་གི་རེད། གཙོ་བོ་འདི་རེད། སྒོམ་ཟེར་དེ་སེམས་ཀྱི་ད་ག་ས་སེམས་ཀྱི་དེ་རེད། ལས་ཀ་རང་རེད་དེ། ཡིན་ན་ཡང་འདི་འདྲ་ཅིག་ནི་སྒོམ་སྟངས་ཅིག་ཡོད་རེད་གསུང་གི་འདུག་བ། ད་དེ་རེད། དང་པོར་དེ་ནས་ཡང་ནས་ཡང་དུ་ད་ལྟ་དེ་རིན་ཆེན་ཕྲེང་བའི་ལུང་དུ་སྐྱོར། དེ་ནས་དེའི་དོན་དག་ལ་བསམ་བློ་བཏང་བསྡད་པ་ཡིན་ན། ཨེ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲས་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་དེ་ད་དེ་རེད། ཡང་ན་བསྡུས་དེ་ལས་བསྡུས་ཙམ་བྱས་ན་སྤྱོད་འཇུག་ནས་གསུངས་པ་ནང་བྱས་ན་འགྲིག་གི་རེད་ཟེར་བ་རེད། ཡང་སྤྱོད་འཇུག་ལེའུ་10པའི་སྨོན་ལམ་སྐབས་ལ་རེད། སྤྱོད་འཇུག་ལེའུ་10པའི་ཚིགས་བཅད་55པ་ལས། འགྲོ་བའི་སྡུག་བསྔལ་གང་ཅི་ཡང་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག་བྱང་ཆུབ་སེམས་དཔའི་དགེ་བ་ཡིས། འགྲོ་བ་བདེ་ལ་སྤྱོད་པར་ཤོག་ཟེར་དུས། འགྲོ་བའི་ཟེར་ན་སེམས། འགྲོ་བའི་སྡུག་བསྔལ་ཟེར་ན། སེམས་ཅན་ནི་གཞན་གྱི་སྡུག་བསྔལ། གང་ཅི་ཡང་རུང་ཟེར་ན་ཆེ་ཆུང་ག་འདྲ་ཡིན་ན་ཡང་། དེ་ཀུན་དེ་ཚོ་ཚང་མ་ཟེར་བ་རེད། བདག་ལ་སྨིན་གྱུར་ཅིག་ངའི་ལུས་སེམས་ཀྱི་སྟེང་དུ་ཡོང་ཐུབ་པར་གྱུར་ཅིག་ཟེར་བ་རེད། འགྲོ་བའི་སྡུག་བསྔལ་ཏེ། སེམས་ཅན་གཞན་གྱི་ལུས་སེམས་ལ་ཡོད་པའི་སྡུག་བསྔལ། གང་ཅི་ཡང་རུང་ཟེར་ན་ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། ཁྱད་པར་གང་ཡང་ཡོད་མ་རེད། དེ་ཀུན་ཚང་མ་ བདག་ལ་སྨིན་གྱུར། ངའི་ལུས་སེམས་སྟེང་དུ་ཡོང་ཐུབ་པར་ཤོག་ཅིག་ཟེར་ནས་ཨ་ནི་ཁ་ནས་བརྗོད་སེམས་ཀྱིས་དྲན། བྱང་ཆུབ་སེམས་དཔའི་དགེ་བ་ཡིས་ཏེ། བྱང་ཆུབ་སེམས་དཔའ་ང་རང་ལ་ཡོད་པའི་དེ་ནི་དགེ་བ་དང་ང་རང་གི་ལུས་སེམས་སྟེང་དུ་ཡོད་པའི་བདེ་བ་དེ་ཚོ་ཚང་མ། འགྲོ་བ་དེ་ལ་སྟེ། འགྲོ་བ་སེམས་ཅན་གཞན་གྱི་སྟེང་དུ། གཞན་གྱི་ལུས་སེམས་ཀྱི་སྟེང་དུ་དེ་ནི་སྨིན་ནས་སྤྱོད་པར་ཤོག་ཟེར་ན་སེམས་ཅན་གཞན་དེ་ལུས་བདེ་བ་སེམས་བདེ་བ། ད་ལྟ་ལུས་སེམས་བདེ་བ་མ་འོངས་པ་ན་བདེ་བའི་རྒྱུ་ཡོད་པ་ཡིན་དུས་ཨ་ནི་ལུས་སེམས་བདེ་བ་ཡོང་བར་ཤོག་ཅིག་ཟེར་ནས། ཅེས་པའི་དོན། ཅེས་པ་འདི་དེ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཀྱི་ཉམས་ལེན་དུ་འབྲེལ་བའི་དོན་དག་རེད། དེ་ཚོའི་དོན་དག་དེ་ཚོ་རང་གི་ཨ་ནི་སེམས་ལ་སྒོམ་ཟེར་ན་སེམས་ལ་དྲན་ཞིང་ཨ་ནི་སྤྱོད་འཇུག་གི་ཚིག་དེ་ཡང་ཡང་ནས་ཡང་དུ་བརྗོད་པར་བྱའོ་ཟེར་བ་རེད། ད་དོན་སྒོམ་ཞིང་ངག་ཏུ་བརྗོད་པར་བྱའོ་ཟེར་ཏེ་གོང་དུ་རིན་ཆེན་ཕྲེང་བ་དེ་ལ་ཡང་སྦྱར་རྒྱུ་རེད། མཐའ་ཡི་ས་བཅད་མེ་ལྟ་བུ་སྟེང་ལ་ཡང་སྦྱར་ཟེར་འདི་ལ་ཡང་སྦྱར་དགོས་རེད། ཨ་ནི་གཏན་ཚིགས་ཀྱིས་ཡང་འདི་ལ་སྣང་ཞེས་བྱ་བའི་དོན་སྒོམ་ཞིང་ངག་ཏུ་ཡང་བརྗོད་པར་བྱའོ། དེ་ནས་སྤྱོད་འཇུག་ལས་སུ། འདི་ལ་འདི་སྙམ་དུ་ཟེར། ད་ཡང་དོགས་པ་ཅིག་ཡོང་སྲིད་ཀྱི་རེད་ཟེར། ཁ་སང་འདི་འདྲ་བྱས་སོང་ཨ། སྤྱི་པའི་དོན་དག་བྱེད་དགོས་རེད་ཟེར་དུས། སྤྱི་པའི་དོན་དག་བྱེད་དགོས་ཡ་མེད། དེ་ནི་ག་རེ་ཟེར་རེད། གཞན་གྱི་ཇུས་གཏོགས་ངས་བྱེད་དགོས་ཡ་མེད་ཟེར་བའི་གཅིག་བྱུང་སོང་ཨ། ཡང་འདི་ལ་དེ་འདྲ་ཡོང་སྲིད་པ་རེད་ཟེར་བ་རེད། དེ་ལ་འདི་སྙམ་དུ་ད། གོང་དུ་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་དགོས་རེད་ཅེས་བཤད་པ་དེ་ལ་འདི་སྙམ་དུ་ཟེར། ཡང་མི་ཁ་ཤས་ཀྱི་སེམས་ལ་འདི་འདྲ་དྲན་སྲིད་པ་རེད་ཟེར་བ་རེད། ད་དེ་ཞེད་སྣང་བྱེད་པ་རེད་ཟེར་དུས་འདི་འདྲ་བྱུང་བ་རེད། ཏན་ཏན་ཁོ་རང་། གལ་ཏེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདག་ལ་སྨིན་ན། དེ་སྒོམ་ད་སྒོམ་དགོས་རེད་དེ། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་ད་སྒོམ་དགོས་རེད་དེ། སྒོམ་དེ་དེའི་དོན་དག་འདི་ཟེར་དགོས་རེད། ནི་ད་ལྟ་ཡི་གེ་དོན་མ་ཁ་ཐུག་བཤད་ཤེ་ན། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་ད་སྒོམ་ག་བྱེད་དགོས་རེད་དེ། ངོ་མ་ཁོ་རང་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་ངའི་སྟེང་དུ་བབས་སོང་ན། ངས་ཁྱོག་ཨ་ཡོང་བསམ་བསམ་གྱི་བསམ་བློ་འཁོར་གྱི་རེད་ཟེར་བ་རེད། ངོ་མ་ཁོ་དེ་འདྲའི་སེམས་ཅན་གཞན་ད་ལྟ་ང་རང་གིས་ད་ལྟ་མགོ་ན་བའི་ན་ཚ་ཙམ་བཟོད་ཐུབ་ཀྱི་མི་འདུག་སེམས་ཅན་གཞན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ངའི་སྟེང་དུ་བབས་ན་ད་ངས་ད་ཁྱོག་ཨ་ཡོང་ལེབ་ལེབ་འདྲ་ཆགས་མེད་འགྲོ་བསམ་བསམ་གྱི་བསམ་བློ་ཅིག་ཡོད་རེད། དེ་ལ་བསམ་ན་རེད། དེ་ནི་སྐྲག་དགོས་མ་རེད་ཟེར་བའི་དོན་ལན་འགྲིག་པ་དེ་འདྲའི་སྐྲག་དགོས་ཡ་གལ་ཡོད་མ་རེད། དེ་ནི། བྱས་ཙང་དེ་ལ་འདི་སྙམ་དུ་ད་གོང་དུ་བཤད་པ་དེ་ལྟར་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་ངེས་པར་དུ་སྒོམ་དགོས་རེད། དེ་སྒོམ་མ་ཐུབ་ན་མཐར་ཐུག་སངས་རྒྱས་གོ་འཕང་དུ་ཐོབ་རྒྱུ་ཕར་བཞག་གནས་སྐབས་འཁོར་བ་ན་བསྡད་པའི་གནས་སྐབས་སུ་ཡང་དེ་ནི་ལྷ་དང་མིའི་གོ་འཕང་ཐོབ་ཀྱི་མ་རེད་ཟེར་ནས་གལ་ཆེན་པོ་ཞེ་པོ་ཅིག་བཤད་སོང་བ་རེད། དེ་བཤད་འགྲོ་དུས་གང་ལ་ཨ་ནི་འདི་སྙམ་དུ་ཟེར་ན་ཡང་མི་ཁ་ཤས་ཀྱི་བསམ་བློའི་ནང་ལ་འདི་འདྲའི་དྲན་སྲིད་ཀྱི་རེད་ཟེར་བ་རེད། གལ་ཏེ་སེམས་ཅན་ཐམས་ཅད་སྡུག་བསྔལ་བདག་ལ་སྨིན་ན་ནི་སྟེ། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་བྱས། སེམས་ཅན་གཞན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ང་ཡི་ལུས་སེམས་སྟེང་དུ་དངོས་གནས་དྲང་གནས་སླེབས་བྱུང་ན་ཟེར་བ་རེད། བདག་གིས་ཐེག་གམ། ངས་དེ་འདྲའི་སྡུག་བསྔལ་དེ་ཚོ་ཁྱོག་གི་ཨ་ཡོད་བསམ་བསམ་གྱི་བསམ་བློ་དེ་འདྲ་ཡོང་གི་རེད་ཟེར་བ་རེད། ག་རེ་ཟེར་ན་ནམ་མཁའ་ལ་མཐའ་མེད་ལ་རོ། ནམ་མཁའ་ལ་མཐའ་མེད་པ་ཡིན་དུས་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ངའི་སྟེང་དུ་སྨིན་སོང་ན་ངས་ད་ཁྱོག་ཨ་ཡོང་བསམ་བསམ་གྱི་དེ་འདྲའི་བསམ་བློ་འཁོར་གྱི་རེད་ཟེར་བ་རེད། བྱས་ཙང་ང་སྐྲག་གི་འདུག་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་གྱི་མེད་བསམ་བསམ་ཡོང་གི་རེད་ཟེར་བ་རེད། བྱས་ཙང་བདག་གཞན་བརྗེ་བའི་བྱང་ཆུབ་སེམས་ཨ་ནི་སྒོམ་པ་དེ་ལ་འདི་སྙམ་དུ་དེ་ཁ་ཅིག་གིས་འདི་འདྲ་དྲན་གྱི་རེད་ཟེར་བ་རེད། དེ་ནས་ད་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་དང་སྒོམ་དགོས་རེད་དེ། སྒོམ་ཁ་བྱས་པ་ཡིན་ན་དེ་ནས་ནམ་མཁའ་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ཟད་མཐའ་མེད་པ་ཡོད་རེད། སྡུག་བསྔལ་ཟད་མཐའ་མེད་པ་ཐམས་ཅད་བདག་གི་ལུས་དང་སེམས་ཀྱི་སྟེང་དུ་སྨིན། བདག་གི་ལུས་དང་སེམས་སྟེང་དུ་སླེབས་སོང་ན། བདག་གིས་ཁྱོག་གམ་ཟེར། བདག་གིས་ཐེག་གམ་ཟེར་ན་ངས་དངོས་གནས་དྲང་གནས་ཁྱོག་གི་རེད་པས་སོ། ཐེག་ཟེར་ན་ཁྱོག་པ་རེད་པ། ཁྱོད་རང་ཐེག་ས་རེད་པས་ཟེར་གཅིག་པ་རེད། ངས་ཁྱོག་གི་རེད་པས། ངས་ཁྱོག་ས་ཁོ་རང་། བདག་གིས་ཐེག་གམ་ཟེར་ན་ངས་ཁྱོག་ས་རེད་པས། ངས་ཁྱོག་ས་མ་རེད། དེ་ཡིན་དུས་བདག་གཞན་བརྗེ་བའི་བྱང་ཆུབ་སེམས་ང་སྒོམ་ཐུབ་ས་མ་རེད། ང་སྐྲག་གི་འདུག་ཟེར་ལབ་པ་ཡིན་ན་ཟེར་བ་རེད། ད་འདི་ལ་ལན་འདི་སྤྲད་པ་རེད། སྐྱོན་མེད། དེ་འདྲའི་སྐྲག་དགོས་སྐྱོན་མེད་ཟེར། དེ་འདྲའི་སྐྲག་དགོས་དོན་ཁྱོན་ནས་མ་རེད། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་ན་ཡང་། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཁྱོད་རང་གི་ལུས་ཀྱི་སྟེང་དུ་སེམས་ཀྱི་སྟེང་དུ་སླེབས་པའི་དུས་ཅིག་ཤར་གྱི་མ་རེད། ཁྱོད་དེ་འདྲའི་སྐྲག་དགོས་ཡོད་མ་རེད་ཟེར་བ་རེད། ཁོ་སྒོམ་སྟངས་ཅིག་རེད་ཟེར་བ་རེད། དཔེར་ན། ཁྱི་གུས་ཁྱི་གུ་འབྱིན་པ་ལྟར་ཟེར་ན། ཤིང་གི་གཟེར་དེ་འདྲ་རེད། ཤིང་གཟེར་གཅིག་སྔས་མ། ཤིང་གི་གཟེར་དེ་འདྲ་རེད་ཟེར་བ་རེད། ཁྱི་གུ་ཟེར་ན་ཤིང་གི་གཟེར་གཅིག་སྔས་མ་བརྒྱབ་ཚར། ཡང་བསྐྱར་ཤིང་གི་གཟེར་དེ་བཏོན་དགོས་བྱུང་ན་ཡང་ཤིང་གི་གཟེར་དེ་ དེ་ལས་ཆེ་ཙམ་བརྒྱབ་བཞག་པ་ཡིན་ན། དེ་ནས་སྔ་མ་དེ་དོན་འགྲོ་གི་རེད་བ། ཁྱི་གུས་ཁྱི་གུ་འབྱིན་པ་ལྟར། དང་པོ་ཤིང་ལ་ཤིང་གི་ཤིང་གཤག་འགྲོ་དུས་སྒང་ལ། དང་པོ་སྟ་རེ་གིས་ཤིང་གཤག་པའི་སྐབས་ལ་སྟ་རེ་གིས་དེ་ནས་སྟ་རེ་གི་ཁ་འགྲོ་ས་གི་ལམ་ཁ་བཟོ་དགོས་པ་ཡིན་དུས། དེ་ནི་དང་པོ་ཅིག་བརྒྱབ། ཏོག་ཙམ་ཟུར་ཅིག་ཐོན་སོང་ན་དེར་མར་ཤིང་གི་གཟེར་བརྒྱབ་བཞག་ཤིང་གི་གཟེར་ཆུང་བ་བརྒྱབ། དེ་ནས་ཡང་སྟ་རེ་གཞུ་དགོས་ཡོད་རེད། རྗེས་མ་ཤིང་སྔས་མ་བརྒྱབ་ཚར་བའི་ཤིང་གི་གཟེར་ཆུང་བ་དེ་བཏོན་དགོས་ན། དེ་ལས་ཆེ་ཙམ་ཤིང་གི་གཟེར་ཅིག་བརྒྱབ་རེད། ཆེ་བརྒྱབ་འགྲོ་དུས་ཨ་ནི་སྔས་མ་དེ་མར་ཐོན་འགྲོ་དགོས་རེད། བྱས་ཙང་ཁྱི་གུས་ཁྱི། དཔེ་དེ་ནང་བཞིན་གྱི་གཞན་གྱི་སྡུག་བསྔལ། རང་དང་གཞན་གྱི་སྡུག་བསྔལ་མེད་པར་བཟོ་བ་ལ། རང་དང་གཞན་གྱི་སྡུག་བསྔལ་རང་གི་སྟེང་དུ་འབྱུང་བར་གྱུར་ཅིག་ཟེར་ནས་སྒོམ་ཤེས་པ་ཙམ་རེད་མ་གཏོགས་པའི་དེ། ཁྱི་གུས་ཁྱི་གུ་འབྱིན་པ་ཙམ། དེ་ནས་ཤིང་གི་གཟེར་ཆེ་ཅིག་བརྒྱབ་ནས། དེ་ནས་ཤིང་གི་གཟེར་གཞན་དག་དེ་བཏོན་ཤེས་དགོས་རེད། དཔེ་དེ་ནང་བཞིན་གྱི་སེམས་ཅན་གཞན། བདག་གི་སྟེང་དུ་སེམས་ཅན་གཞན་ཐམས་ཅད་ཀྱི་སྡུག་བསྔལ་མ་ལུས་པར་སྨིན་ཐུབ་པར་ཤོག་ཅིག་ཟེར་ན། དེ་སྒོམ་བཞག་པ་ཡིན་ན། དེ་ནི་སེམས་ཅན་གཞན་གྱི་སྡུག་བསྔལ་དང་རང་དང་སེམས་གཞན་གྱི་སེམས་ཅན་སྡུག་མེད་པར་ཆགས་འགྲོ་གི་རེད་གསུངས་རེད། དཔེར་ན་དེ་རུ་ཤིང་གི་གཟེར། ག་སོ་རེད། ཤིང་གི་གཟེར་དེ་ནི་སྔ་མ་དང་འདྲ་བ་དེ། དེ་རེད། སེམས་ཅན་ཐམས་ཅད་ལ་ཡོད་པའི་སྡུག་བསྔལ་དེ་རེད། རང་དང་སེམས་ཅན་ཐམས་ཅད་ལ་ཡོད་པའི་སྡུག་བསྔལ་དེ་རེད། ཨ་ནི་དེའི་རྗེས་ལ་ཤིང་གི་གཟེར་ཆེ་བརྒྱབ་པ་དང་འདྲ་བར་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་རེད། ད་ཤིང་གི་གཟེར་སྔ་མ་དེ་ལ་ཤིང་གི་གཟེར་ཆེ་ཅན་རྗེས་མ་བརྒྱབ་ཡོང་དུས། སྔ་མ་ཤིང་གི་གཟེར་ཆུང་བ་དེ་མར་ཐོན་འགྲོ་བ་ནང་བཞིན། ཨ་ནི་རང་གཞན་གྱི་སྡུག་བསྔལ་མེད་པར་བཟོ་བའི་ཆེད་དུ། བདག་གཞན་མཉམ་པའི་བྱང་ཆུབ་སེམས་བསྒོམས་ནས། སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་ང་ལ་སྨིན་པར་གྱུར་ཅིག་བསྒོམས་ན། རང་གཞན་གྱི་སྡུག་བསྔལ་ཐམས་ཅད་མེད་པར་ཆགས་འགྲོ་གི་མ་གཏོགས་ཁྱོད་རང་སྟེང་དུ་སླེབས་ཀྱི་མ་རེད། སེམས་ཁྲལ་དགོས་ཀྱི་མ་རེད་ཟེར་བ་རེད། ཡང་ན་དྲི་མེད་འཁྲུད་པ། ད་དྲེག་པ་ཆེ་དེ་གི་དྲེག་པ་ཆུང་བ། གོས་ཀྱི་དྲེག་པ་ཆེ་དེ་ཚོ་གི་གོས་ཀྱི་དྲེག་པ་ཆུང་བ་འཁྲུད་པ་ལ་ཕན་ཐོགས་ཀྱི་ཡོད་ས་རེད། དཔེར་ན། ཆུ་གཙང་མའི་ནང་དུ་དུག་ལོག་བཀྲུས་པ་དང་། ཆུ་བཙོག་པའི་ནང་དུ་དུག་ལོག་བཀྲུས་ན། ཆུ་བཙོག་པའི་ནང་དུ་བཀྲུས་པ་དེས་དུག་ལོག་དག་ཡོད་རེད་ཟེར་གྱི་འདུག་ནམ་རྒྱུན་ནས་བཤད་ཀྱི་རེད། གཙང་མའི་ཆུ་ལས་དྲེག་ཁྲུས་བཟང་ཟེར་འདུག་ད་ནི་ཆུ་ཤིང་བསྟན་བཅོས་ནང་ལ། ཨ་ནི་ཆུ་གཙང་མ་ཅིག་གཙང་པོ་གཙང་མ་གཙང་རྐྱང་ཅིག་གི་ནང་དུ་དུག་ལོག་བཀྲུས་པ་དང་། ཆུ་དེ་ནས་རྙོག་མ་ཅན་དྲེག་པ་ཡོད་མཁན་ནང་ལ་ཨ་ནི་དུག་ལོག་བཀྲུས་བཞག་པ་ཡིན་ན། དུག་ལོག་དག་ག་འདྲ་པོ་དེ་དྲེག་པ་ཡོད་མཁན་ཆུ་དེ་དག་བྱེད་ཀྱི་རེད་ཟེར་བ་རེད། དེ་དྲི་མ་གི་དྲི་མ་བཀྲུས་པ་རེད། དྲི་མ་ཆེ་དེ་དྲི་མ་ཆུང་བ་དེ་བཀྲུས་བཞག་པ་རེད། དཔེ་དེ་ནང་བཞིན་རེད། ཨ་ནི་ད་དྲི་མ་ཆུང་བ་དང་འདྲ་བ་དེ་རང་གཞན་སེམས་ཅན་ཐམས་ཅད་ལ་ཡོད་པའི་སྡུག་བསྔལ་དེ་རེད། དྲི་མ་ཆེ་གིས་བཀྲུས་པར་བྱས་པ་དང་འདྲ་བ་དེ། བདག་གཞན་མཉམ་པའི་བྱང་ཆུབ་སེམས་བསྒོམས་ནས་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་བདག་གི་སྟེང་དུ་སྨིན་པར་གྱུར་ཅིག་ཟེར་སྨོན་ལམ་བཏབ་པ་དེ་རེད། དེ་ཡིན་དུས་དྲི་མས་དྲི་མ་འཁྲུད་པ་ལྟར་དུ། སེམས་ཅན་གཞན་གྱི་སྡུག་བསྔལ་དེ་བདག་ལ་སྨིན་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ་ཤོད་དུས། རང་གཞན་གཉིས་ཀར་གྱི་སྡུག་བསྔལ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཡིན་དུས་སྐྲག་དགོས་ཀྱི་མ་རེད་ཟེར་བ་རེད། ཡང་ན་དཔེ་གཞན་དག་ཅིག་རེད། བྱ་དང་རི་དྭགས་ཀྱི་དྲུང་དུ་བསྙེན་ཏེ་ཟེར་ན། བྱ་མང་པོ་ཚོགས་ས། རི་དྭགས་མང་པོ་ཚོགས་ས་དེའི་དྲུང་དུ་ཕྱིན་ནས་བསྙེན་ཟེར་ན་དྲུང་དུ་སོང་ནས་ཉེ་འགྲམ་དུ་ཕྱིན་ནས་ཟེར་བ་རེད། ཨ་ནི་སྐད་རྒྱབ་རེད། བདག་གི་མདུན་དུ་ཐམས་ཅད་འདུས་ཤིག་ཟེར་ན། ཚང་མ་ངའི་རྩ་ལ་ཤོག་ཟེར་ནས་ཁ་ནས་ལབ་བཞག་པ་ཡིན་ན་ཐམས་ཅད་བྲོས་འགྲོ་གི་རེད་ཟེར་བ་རེད། ད་ང་ཚོ་འདི་ལབ་པ་ར། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདག་ལ་སྨིན་པར་གྱུར་ཅིག་ལབ་པ་དང་། བདག་གི་མདུན་དུ་ཐམས་ཅད་འདུས་ཤིག་ལབ་པ་དང་གཅིག་པ་རེད། ཨ་ནི་ལབ་ནས་སེམས་ཅན་བྱ་དང་རི་དྭགས་ཐམས་ཅད་བྲོས་འགྲོ་བ་ལྟར་དུ། དེའི་གི་བདག་གཞན་བརྗེ་བའི་མཉམ་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་དེ་རེད་བ། བདག་གི་མདུན་དུ་ཐམས་ཅད་འདུས་ཤིག་ཟེར་ན་ངའི་རྩ་ལ་ཚང་མ་ཤོག་ལབ་པ་རེད། བྱ་མང་པོ་ཡོད་ས་ཅིག་འཁྲིས་ལ་ཕྱིན་ནས་སྐད་རྒྱབ་པ་རེད། ཁྱེད་རང་ཚོ་ཚང་མ་ངའི་རྩ་ལ་ཤོག་ལབ་ན། བྱ་དེ་ཚོ་འདྲོགས་ནས་བྲོས་འགྲོ་གི་རེད་ཟེར་བ་རེད། རི་དྭགས་མང་པོ་ཡོད་ས་ཅིག་ལ་རྩར་ཕྱིན་ནས་ཚང་མ་ངའི་རྩར་ཤོག་ལབ་ན་རི་དྭགས་ཐམས་ཅད་འདྲོགས་ནས་བྲོས་འགྲོ་གི་རེད་ཟེར། དཔེ་དེ་ནང་བཞིན་རེད། དཔེ་དེ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཟེར་རེད། ད་དེ་རེད། བྱས་ཙང་དཔེར་ན་བྱ་དང་རི་དྭགས་ཀྱི་དྲུང་དུ་བསྙེན་ཏེ། བྱ་མང་པོ་ཚོགས་ས། རི་དྭགས་མང་པོ་འཛོམས་ས་དེ་འདྲའི་ཅིག་གི་འགྲམ་དུ་རང་ཉིད་སོང་ནས་ཟེར་བ་རེད། དེ་ནས་བདག་གི་མདུན་དུ་ཐམས་ཅད་འདུས་ཤིག་སྟེ། ཟེར་ནས་ངའི་རྩ་ལ་ཁྱེད་རང་ཚོ་ཚང་མ་ཤོག་ཅེས་བརྗོད། དེ་འདྲའི་ལབ་ཤོག་སྐད་བརྒྱབ་ནས་ལབ་པ་ཡིན་ན། བྱ་ཡང་ཐམས་ཅད་འདྲོགས་ནས་བྲོས། རི་དྭགས་ཀྱང་ཐམས་ཅད་འདྲོགས་ནས་བྲོས་འགྲོ་བ་རེད་ཟེར་བ་རེད། ཡོང་རོགས་བྱེད་ཀྱི་མ། ཚུར་ཤོག་ལབ་ན་ཚུར་ཡོང་རོགས་བྱེད་ཕར་བྲོས་འགྲོ་གི་རེད། དཔེ་དེ་ནང་བཞིན་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པའི་སྐབས་སུ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདག་ལ་སྨིན་པར་གྱུར་ཅིག་ཟེར་ན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཡོད་ཚད་ཐམས་ཅད་བདག་གི་ལུས་སེམས་ཀྱི་སྟེང་དུ་སྨིན་ཐུབ་པར་ཤོག་ཅིག་ངའི་སྟེང་དུ་བབས་ཐུབ་པར་ཤོག་སེམས་གཏིང་ནས་དྲན་བཞིན་དུ་ཁ་ནས་མར་དེ་ནས། དེ་ཀུན་བདག་ལ་སྨིན་གྱུར་ཅིག་བརྗོད་བཞག་པ་ཡིན་ན། བརྗོད་པས་ཀྱང་བདག་དང་སེམས་ཅན་གྱི་སྡུག་བསྔལ་ཞི་བར་གྱུར་གྱི་ཟེར་ན། དེ་ནས་བདག་དང་སེམས་ཅན་སྡུག་བསྔལ་ཞི་བར་གྱུར་གྱི་སྟེ། རང་དང་སེམས་ཅན་གཞན་ལ་ཡོད་པའི་སྡུག་བསྔལ་ཚང་མ་མེད་པར་ཆགས་འགྲོ་གི་མ་གཏོགས་པའི་སྨིན་པར་མི་འགྱུར་ཟེར་ན། སེམས་ཅན་གཞན་གྱི་སྡུག་བསྔལ་རང་གི་ལུས་སེམས་ཀྱི་སྟེང་དུ་སྨིན་ཅི་སྟེ་སྨིན་ཡོང་དེ་འདྲ་བྱེད་ཀྱི་མ་རེད། དེ་འདྲ་སེམས་ཁྲལ་བྱེད་དགོས་མ་རེད་ཟེར་བ་རེད། ད་དེ་རེད་བ། ད་དེ་བྱ་ཚང་མ་ངའི་རྩ་ལ་ཤོག་ལབ་ན་ཚང་མ་བྲོས་འགྲོ་གི་ཡོད་རེད། དཔེར་ན་བཞིན་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་བདག་ལ་སྨིན་པར་གྱུར་ཅིག་ཟེར་ནས་སྒོམ་བཞག་པ་ཡིན་ན། སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་སྤང་ཐུབ་ཀྱི་ཡོད་རེད་ཟེར་བ་རེད། མེད་པར་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་རེད། ཐ་མ་དང་། དེ་རེད། མདོར་ན་དེ་རེད་བ། དཔེར་ན་བྱ་དང་རི་དྭགས་ཀྱི་དྲུང་དུ་གཉེན་ཟེར་ན། བྱ་མང་པོ་ཚོགས་ས་རི་དྭགས་མང་པོ་ཚོགས་ས་གཅིག་གི་འགྲམ་ལ་རང་ཉིད་སོང་། བདག་གི་མདུན་དུ་ཐམས་ཅད་འདུས་ཤིག་བརྗོད་ཀྱང་སྟེ། ངའི་རྩ་ན་ཚང་མ་འཛོམས་ཤོག་ཟེར་ལབ་པ་ཙམ་གྱིས་ཀྱང་སེམས་ཅན་བྱ་དང་རི་དྭགས་ལ་སོགས་པ་ཐམས་ཅད་འདྲོགས་ནས་བྲོས་འགྲོ་གི་ཡོད་རེད། དཔེ་དེ་ལྟར་དུ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདག་ལ་སྨིན་པར་གྱུར་ཅིག་ཅེས་བརྗོད་པས་ཀྱང་སྟེ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་བདག་གི་ལུས་སེམས་སྨིན་པར་གྱུར་ཅིག་སྙམ་དུ་སེམས་ཀྱི་གཏིང་ནས་དྲན། ཁ་ནས་བརྗོད་པ་ཡིན་ན་ཡང་། བདག་དང་སེམས་ཅན་གྱི་སྡུག་བསྔལ་ཞི་བར་གྱུར་ཅིག་ཟེར་ན། རང་དང་སེམས་ཅན་གཞན་གྱི་སྡུག་བསྔལ་མེད་པར་བཟོ་བ་ལ་ཕན་ཐོགས་ཀྱི་མ་གཏོགས་པའི་སྨིན་པར་མི་འགྱུར་ཟེར་ན། དེ་འདྲའི་ལབ་པའི་རྒྱུ་མཚན་གྱིས་བརྟེན་ནས། དེ་འདྲའི་སྨོན་ལམ་བཏབ་པའི་རྒྱུ་མཚན་ལས་བརྟེན་ནས་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་རང་གི་ལུས་སེམས་ཀྱི་སྟེང་དུ་སྨིན་ཡོང་གི་མ་རེད་ཟེར་བ་རེད། ད་དེ་དཔེར་ན་འདི་ག་ནས་ཧ་གོ་རེད་ཟེར། སྔོན་གྱི་ལོ་རྒྱུས་ཐོག་ནས་བཤད་ན། དཔེར་ན་དེད་དཔོན་མཛའ་བོའི་བུ་མོ་ནང་བཞིན་རེད་ཟེར་བ། ཡང་ན་དམྱལ་བའི་མེའི་ཤིང་རྟ་འདྲེན་པའི་རྣམ་པར་ཐར་པ་བཞིན་ནོ་ཟེར་བ་རེད། ནས་འདི་སྔོན་མ་དེད་དཔོན་མཛའ་བོའི་བུ་མོ་ཟེར་བྱུང་བ་རེད། སྔོན་མ་དེད་དཔོན་ཟེར་དེ་འདིར་རྒྱ་མཚོ་ལ་ནོར་བུ་ལེན་གར་འགྲོ་དུས་སྒང་ལ། ཡང་ན་ཚོང་པ་རྣམས་ཀྱི་འགོ་ཁྲིད་བྱེད་མཁན་གྱི་མི་དེ་ལ་དེད་དཔོན་ཟེར་གྱི་རེད། དེད་དཔོན་ཟེར་བ། ཨ་ནི་དེད་དཔོན་གཅིག་གི་མིང་ལ་མཛའ་བོ་ཟེར་བྱུང་། དེད་དཔོན་མཛའ་བོ་ཟེར་བྱུང་བ་རེད། ཨ་ནི་ཁོ་ལ་བུ་ག་ཚོད་སྐྱེས་པ་ཡིན་ན་བུ་ཚང་མ་ཤི་འགྲོ་གི་ཡོད་རེད། ཐ་མ་ཐ་མ་དེ་ནས་ཡང་བུ་གཅིག་སྐྱེས་པ་རེད། ད་བུ་དེ་ཤི་མི་ཡོང་བསམ་པའི་སེམས་ལ་འཇིགས་སྐྲག་ཡོད་པ་ཡིན་དུས། ཨ་ནི་ཅིག་གཏོ་བཅོས་འདྲ་པོ་བྱས་ནས། དེ་ནས་བུ་གི་ཚབ་ལ་བུ་མོ་ཟེར་མིང་བཏགས་བཞག་པ་རེད། དེ་ནས་དེད་དཔོན་མཛའ་བོའི་བུ་མོ་ཟེར་ལབ་པ་རེད། ཡིན་རྒྱུ་བུ་རང་རེད། ཁོ་ག་རེ་ཟེར་ན། བུ་སྔོན་མ་སྐྱེས་ཚད་ཐམས་ཅད་ཤི་འགྲོ་གི་ཡོད་པ་ཡིན་དུས། ཤི་འགྲོ་གི་ཡོད་རེད། རྗེས་མ་བུ་གཅིག་སྐྱེས་དུས་ད་འདི་ཡང་ཤི་མི་འགྲོ་བསམ་ནས། ཨ་ནི་བུ་མོའི་མིང་བཏགས་པ་རེད། བུ་མོའི་མིང་བཏགས་བཞག་པ་རེད། ཡིན་རྒྱུ་དེ་བུ་རང་རེད། བྱས་ཙང་དེད་དཔོན་མཛའ་བོའི་བུ་མོ་ཟེར་དེ་རེད། ད་འདི་ལ་དེ་ནས་ཆུང་ཆུང་སྒང་བསྡད་པའི་སྐབས་ལ་ནང་ལ། དེ་ནས་ཁོ་རང་གི་ཕ་དེད་དཔོན་མཛའ་བོ་རྒྱ་མཚོ་ལ་ནོར་བུ་ལེན་གར་འགྲོ་ནས། རྒྱ་མཚོའི་ནང་ལ་གྲུ་ཞིག་ནས་དེད་དཔོན་མཛའ་བོ་གྲོངས་སོང་བ་རེད། དེ་ནས་ད་ཨ་མ་དེ་གི་བུ་དེ་དེ་ནས་ཕ་ནང་བཞིན་གྱི་རྒྱ་མཚོ་ལ་ནོར་བུ་ལེན་མཁན་གྱི་ཚོང་པའི་གྲས་ལ་བཞག་ན་བུ་ཤི་ས་རེད་བསམ་བྱས། ཨ་ནི་ཕ་གི་ལས་ཀ་དེ་ཨ་མ་གི་བུ་ལ་གསང་གི་ཡོད་རེད། ཨ་ནི་ཉི་མ་གཅིག་བུ་གི་སྐད་ཆ་དྲིས། བུ་ཡར་ཚར་རེད། ད་ཚོང་རྒྱག་ཡས་ཕོ་གསར་ཆགས་ནས་རྒྱག་ཡིན་དུས་བུ་དེ་སྐད་ཆ་དྲིས་པ་རེད། དེ་ངས་གི་ཕ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ངས་དེ་བྱེད་ཀྱི་ཡིན་ཟེར་དུས། རེད་རེད། ཁྱོད་རང་ཕ་ད་འབྲུ་ཚོང་རྒྱག་གི་ཡོད་རེད། འབྲུ་དེ་འདྲའི་ནས་ཀྱི་འབྲུ་དང་འབྲས་ཀྱི་འབྲུ་ཚོང་རྒྱག་འབྲས་འབྲུ་ཚོང་རྒྱག་མཁན་རེད་ཟེར། དེ་ནས་ཁོ་འབྲས་ཀྱི་འབྲུ་དང་ནས་ཀྱི་འབྲུ་ལ་སོགས་པ་ཚོང་རྒྱག་གར་འགྲོ་དུས་ཁོ་ལ་གསེར་ཀར་ཤ་པ་ཎི་བཞི་བྱུང་བ་རེད། དེ་ཨ་མ་ལ་ཕུལ་བ་རེད་ཁོ། ད་དེ་ནས་ཁོ་ཡང་ཁོ་མི་གཞན་དག་གིས་ཁྱོད་རང་གི་ཕ་གི་ལས་ཀ་དེ་འབྲུ་ཚོང་མཁན་ཞིག་དང་མ་རེད་ལབ་དུས། ཡང་ཨ་མ་ལ་སྐད་ཆ་དྲིས། མ་རེད་མ་རེད། ཁྱོད་རང་པ་ཕ་དེ་སྤོས་ཚོང་མཁན་རེད་ལབ་རེད། ཡང་ཁོ་སྤོས་ཚོང་ཁང་ལ་ཕྱིན། ཨ་ནི་གསེར་ཀར་ཤ་པ་ཎི་བརྒྱད་རག་རེད། དེ་ཨ་མ་ལ་སྤྲད། དེ་འདྲའི་ཚོང་བསྡད་དུས་ཡང་ཁ་ཤས་ཀྱིས་དེ་ནས་ཁྱོད་རང་ཕ་དེ་འདི་སྤོས་ཚོང་མཁན་གྲངས་མ་རེད་ཟེར་དུས། ཡང་ཨ་མ་ལ་སྐད་ཆ་དྲིས། ཨ་མ་གིས་གོས་ཚོང་མཁན་རེད་ཟེར། དེ་ནས་དུག་ལོག་ཚོང་ཁང་ཕྱིན་ནས་གསེར་ཀར་ཤ་པ་ཎི་16་རག་དེ་ཨ་མ་ལ་སྤྲད། དེ་ནས་ཡང་ཚོང་འདུག་བྱས་དུས་ཚོང་པ་ཁ་ཤས་ཀྱིས་ཁྱོད་ཕ་ད་དེ་ནས་གོས་ཚོང་མཁན་ཞིག་རྩ་ནས་མ་རེད་ཟེར་དུས། ཡང་ཨ་མ་ལ་སྐད་དུས་མ་རེད། གསེར་ཚོང་མཁན། གསེར་དང་དངུལ་ཚོང་མཁན་རེད་ཟེར། དེ་ནས་ཁོ་གསེར་དང་དངུལ་ཚོང་ཁང་ཕྱིན་ནས་གསེར་ཀར་ཤ་32་ཙམ་ཁེ་བཟང་རག་ཨ་མ་ལ་སྤྲད་པ་རེད། ད་དེ་འདྲའི་ཅིག་ཁོ་ཚོང་པ་འདྲ་ག་ལ་གང་འཚམ་ཆགས་འགྲོ་དུས་ཚོང་པ་གཞན་དག་དང་ཏོག་ཙམ་ཕྲག་དོག་ཟ་དུས། ཁྱོད་གསེར་དང་དངུལ་འཚོང་མཁན་རྩ་ནས་མ་རེད། ཁྱོད་ཕར་དེ་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་མཁན་གྲས་རེད་ཟེར་ལབ་དུས། དེ་ནས་གཞི་ནས་ཁོའི་པ་ཕ་གི་ལས་ཀ་དེ་ཧ་གོ་དུས་ཨ་མ་ལ་ང་ད་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་གི་ཡིན་ཅེས། དེ་ནས་རོགས་པ་དེ་ཚོ་གྲ་སྒྲིག་བྱས་ད་ཐོན་ཡོང་པ་རེད། ད་ཨ་མ་གིས་མ་འགྲོ་ག་ཚོད་ལབ་ན་ཁོས་ཉན་གི་ཡོད་མ་རེད། ད་ཁང་པ་ནས་ཐོན་པའི་ཉིན་མོ་ངོ་མ་དེ་ལ་ཨ་མ་ཁང་པའི་སྒོ་ལ་མར་འཕྲེད་ལ་ཉལ་བསྡད་ཡོད་རེད། ད་མ་འགྲོ་ལབ་དགོས་རེད། དེ་དུས་གང་ལ་དེ་ནས་བུ་གིས་ད་ནི་མཛའ་བོའི་བུ་མོ་གིས་ཨ་མའི་མགོ་ལ་རྐང་པས་རྡོག་པ་གཞུས་པ་རེད། རྡོག་པ་ཤུགས་ཆེ་ད་གཞུས། ཨ་ནི་ཐོན་ནས་རྒྱ་མཚོ་ལ་ནོར་བུ་ལེན་ག་རྒྱུགས་སོང་རེད། ད་རྒྱ་མཚོའི་དཀྱིལ་ལ་སླེབས་འགྲོ་དུས་གང་ལ་དེ་ནས་གྲུ་ཞིག་གྲུ་ཞིག་འགྲོ་དུས་མང་ཆེ་ཤི་སོང་ཟེར། ཁོ་རང་ཤིང་ལེབ་ཅིག་ལ་འཇུས་ནས་རྒྱ་མཚོའི་མཐའ་ལ་ཐོན་སོང་བ་རེད། ཨ་ནི་རྒྱ་མཚོའི་མཐའ་ལ་མར་ཐོན་ནས་འགྲོ་འགྲོ་དུས་གང་ལ་ཨ་ནི་ལུང་པ་ཅིག་སླེབས་སོང་རེད། སྨྱོ་བྱེད་ཟེར་བའི་ལུང་པ་ཅིག་ན་སླེབས། དེ་སྔས་མ་ཁོ་ད་ནི་གོས་འབྲུ་ཚོང་རྒྱག་ནས་ཨ་མ་ལ་གསེར་ཀ་ཤ་པ་ཎི་བཞི་ཡག་པོ་བྱས་ནས་སྤྲད་པ་ཡིན་དུས་དེའི་གྲུབ་འབྲས་འདྲ་པོ་ཅིག་ལྷ་མོ་བཞི་དང་མཉམ་དུ་བསྡད་བྱུང་། ཡང་དེ་ནས་ག་རོ་ཆེན་ཁོ་དེ་ལ་མ་གཅིག་འཁྱམས་འགྲོ་དུས། དེ་ནས་རྟ་སྤྱོད་སའི་ལུང་པ་ཅིག་སླེབས། དེ་ལ་སྔས་མ་དེ་ནས་སྤོས་འཚོང་དུས་གང་ལ་ཁེ་བཟང་གསེར་ཀ་ཤ་པ་ཎི་བརྒྱད་ཨ་མ་ལ་སྤྲད་པའི་གྲུབ་འབྲས་འདྲ་པོ་ཅིག་ལ་ལྷ་མོ་དེ་ནས་བརྒྱད་ཙམ་མཉམ་དུ་བསྡད་རྒྱུ་བྱུང་། དེ་ནས་ཡང་ག་རོ་ཆེན་ཁོ་ལུང་པ་འགྲོ་བཞག་དུས་དེ་ནས་དགའ་བྱེད་ཟེར་བའི་ལུང་པ་ཅིག་སླེབས་སོང་བ་རེད། ད་སླེབས་འགྲོ་དུས་གང་ལ་སྔས་མ་ཁོ་རང་ཨ་མ་ལ་ཁོ་གོས་འཚོང་པའི་སྐབས་ལ་ཨ་མ་ལ་གསེར་ཀ་ཤ་པ་ཎི་16་ཕུལ་བ་ཡིན་དུས་དེའི་གི་བསོད་ནམས་སྟོབས་ཀྱིས་ལྷ་མོ་16་ཙམ་མཉམ་དུ་བསྡད་བྱུང་། ཨ་ནི་ལོ་མང་པོ་དེ་ད་དེ་ནས་ཁོ་ཡར་ཡང་ཡང་ཐོན་ནས་འགྲོ་དུས་གང་ལ་དེ་ནས་གྲོང་ཁྱེར་བཞི་པ་དེ་ཚངས་པའི་བླ་མ་ཟེར་གྲོང་ཁྱེར་ཅིག་སླེབས། འདི་སྔས་མ་ཁོ་རང་གསེར་འཚོང་པའི་སྐབས་ལ་ཁེ་བཟང་གསེར་གྱི་ཀ་ཤ་པ་ཎི་32་རག་པ་དེ་ཨ་མ་ལ་ཡག་པོ་ཅིག་ཕུལ་བཞག་དུས་དེའི་དགེ་བའི་མཐུ་ལ་དེ་ནས་ལྷ་མོ་32་ཙམ་ཅིག་མཉམ་དུ་ཨ་ནི་བསྡད་བྱས་ནས་ལོ་མང་པོ་ཡུན་རིང་པོ་དེ་ད་དེ་ནས་ཁོང་ད་ལས་ཀྱིས་དེད་འགྲོ་དུས་བསྡད་སྙིང་མ་བྲོ། ཨ་ནི་འགྲོ་འགྲོ་འགྲོ་ལྷོ་ཕྱོགས་ལ་མར་འགྲོ་དུས་གང་ལ་ཨ་ནི་ལྕགས་ཁང་པ་ཞེ་པོ་ཅིག་ཆེན་པོ་ཅིག་མཐོང་། དེ་ནས་ལྕགས་ཁང་པ་ཆེན་པོ་ཞེ་པོ་ཅིག་མཐོང་བ་དང་མཉམ་དུ་འདི་ནང་འགྲོ་སྙིང་བྲོད། ཁོ་འགྲོ་ཡར་འགྲོ་སྙིང་བྲོད། ཁོ་ཡར་འཛུལ་བ་དང་ལྕགས་སྒོ་དེ་ཁོ་རང་རང་ཤུགས་ཀྱིས་ལྕགས་སྒོ་བརྒྱབ་སོང་བ་རེད། དེ་ནས་ཕར་ལྟ་ཚུར་ལྟ་བྱེད་དུས་གང་ལ་ཨ་ནི་ཡ་གི་མི་གཅིག་གི་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་བསྡད་ཡོད་རེད། ལྕགས་ཀྱི་འཁོར་ལོ་ཁོ་ཀླད་པ་ཐོར་ཐོར་སྐྱ་ཐོར་ཐོར་ཐོར་ཐོན་ཐོར་ཐོར་བསྡད་ཡོད་རེད། ཨ་ནི་ཁོ་སྐད་ཆ་འདི་ག་རེ་བྱས་པ་རེད། ཁྱེད་རང་ག་རེ་བྱས་པ་རེད། ངའི་ཨ་མའི་མགོ་ལ་སྔས་མ་རྐང་པས་རྡོག་པ་གཞུས་པས་དེའི་འབྲས་བུ་རེད་ཟེར། ཨ་ནི་ལམ་སང་ཁོ་རང་དྲན་པ་རེད། ད་ངས་སྔས་མ་དེ་འདྲ་རང་བྱས་ཡོད། ད་དཔེ་བསགས་འདུག་བསམ་བསམ་བསམ་པ་དང་མཉམ་དུ་ནམ་མཁའ་ནས་སྒྲ་གྲགས་པ་རེད། ད་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་བསྡད་པ་དེ་དེའི་སྟེང་ནས་ལྕགས་ཀྱི་འཁོར་ལོ་དེ་ཡར་དེ་ནས་གྲོལ་ནས་དེ་ནས་ལྕགས་ཀྱི་འཁོར་ལོ་མེད་ས་དེའི་སྟེང་དུ་འགྲོ་བར་གྱུར་ཅིག་ཟེར་ནམ་མཁའི་སྒྲ་སྒྲོག་དུས་ཨ་ནི་མཛའ་བོའི་བུ་མོའི་མགོ་ཁར་སླེབས་ཡོང་བ་རེད། དེ་ནས་ཀླད་པ་འཐོར་དུས་ན་ཟུག་ཚ་ཟུག་ཚད་མེད་པ་བྱུང་། ཨ་ནི་དེ་འདྲའི་གཅིག་སྐབས་ལ་ཁོ་གི་རོགས་པ་གཞན་དག་དེ་ལ་དྲིས་པ་རེད། ད་གིན་དེ་ལ་ད་ལྕགས་ཀྱི་འཁོར་ལོ་སྔས་མ་ཡོད་མཁན་འཁོར་ནས་དེ་ནས་ཐར་འགྲོ་མཁན་དེ་དྲིས་པ་རེད། ཨ་ནི་དེ་མི་གཞན་དག་དེ་འདྲའི་ཡོད་རེད་པས་ཟེར་དུས་འོ་ད་སུས་ཨ་མའི་མགོ་ལ་དེ་ནས་རྡོག་པ་གཞུས་པའི་ལས་བསགས་ཡོད་ན་ཚང་མ་དེ་ལ་ཡོང་གི་རེད་ཟེར་དུས་ཨ་ནི་ཁོ་རང་གི་སྡུག་བསྔལ་ཞེ་པོ་མྱོང་། སེམས་ཅན་གཞན་ལ་ཡང་སྙིང་རྗེ་བཟོད་གླགས་མེད་པ་སྐྱེས་འགྲོ་དུས་གང་ལ་དེ་ནི་ཁོས་གི་སྨོན་ལམ་བརྒྱབ་པ་རེད། ད་འཇིག་རྟེན་ཁམས་འདི་ན་དེ་ནི་ཨ་མའི་མགོ་ལ་རྡོག་པ་གཞུས་པའི་ལས་ཀྱི་འབྲས་བུ་མྱོང་དགོས་མཁན་སེམས་ཅན་རྣམས་ཀྱི་ལས་ཀྱི་འབྲས་བུ་ཐམས་ཅད་ངའི་སྟེང་དུ་སྨིན་པར་གྱུར་ཅིག་ཟེར་ནས་ཨ་ནི་སྙིང་རྗེ་སྐྱེས་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྐྱེད་པའི་སྨོན་ལམ་བརྒྱབ་འགྲོ་དུས་གང་ལ་དེ་མ་ཐག་ཏུ་ཨ་ནི་སེམས་བསྐྱེད་ཀྱི་སྟོབས་ཀྱིས་ཨ་ནི་ཁོའི་གི་མགོ་ལ་འཁོར་བསྡད་པའི་ལྕགས་ཀྱི་འཁོར་ལོ་དེ་དེ་ནི་ནམ་མཁའ་ལ་ཡར་འཕགས། དེ་ནི་ཁོ་ཤི་ནས་ལྷ་ཡི་གནས་དགའ་ལྡན་ལ་སྐྱེས་སོང་བ་རེད་ཟེར་བ་རེད། འོ་ད་འདི་རེད་འདུག་ད་ཡིན་དུས་གང་ལ་དེ་འདྲའི་གི་སྨོན་ལམ་བརྒྱབ་ནས་ཡོང་གི་ཡོང་ནས་སྐྲག་དགོས་ཀྱི་འདུག་ན། མཛའ་བོའི་བུ་མོའི་སྟེང་དུ་འཁོར་འཁོར་བ་བསྡད་དགོས་རེད་བ། ཁོ་འཁོར་ཡོད་མ་རེད། ཁོ་རང་གི་སྡུག་བསྔལ་གྲོལ་སོང་བ་རེད། ཁོ་རང་སྡུག་བསྔལ་གྲོལ། སྡུག་བསྔལ་དེ་ལས་གྲོལ། དགའ་ལྡན་གྱི་གནས་ལ་སྐྱེས་སོང་བ་རེད་ཟེར་བ་རེད། འོ་དེ་ནས་དཔེར་ན་མཛའ་བོའི་བུ་མོ་གི་སྨོན་ལམ་བཏབ་པ་རེད། མཛའ་བོའི་སྨོན་ལམ་བཏབ་པ་རེད། ཨ་ནི་འཇིག་རྟེན་ཁམས་འདི་ན་ཨ་མའི་མགོ་ལ་དེ་ནས་རྡོག་པ་གཞུས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་སྡུག་བསྔལ་མྱོང་དགོས་མཁན་གྱི་སྡུག་བསྔལ་ཐམས་ཅད་ང་གཅིག་པུས་མྱོང་ཐུབ་པར་ཤོག་ཅིག་ངའི་མགོ་སྟེང་ལ་བབས་པར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་པ་རེད་བ། སྨོན་ལམ་བརྒྱབ་པ་ཙམ་གྱིས་འགྲུབ་ཀྱི་རང་གི་སྟེང་དུ་ཡོང་གི་ཡོད་པས་ན་མཛའ་བོའི་བུ་མོའི་སྟེང་དུ་ཡོང་དགོས་རྒྱུ་ཡིན་པ་ལ་ཁོ་དེ་ལས་མ་ལས་བྱས་སྡུག་བསྔལ་མེད་པར་ཆགས་སོང་བ་རེད། དཔེ་དེ་ནང་བཞིན་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམས་ན་དེ་ནས་སྡུག་བསྔལ་ཡོང་གི་མ་རེད། སྡུག་བསྔལ་ལས་ཐར་འགྲོ་གི་རེད་ཟེར་བ་རེད། ཡང་ན་དམྱལ་བའི་མེས་ཤིང་རྟ་འདྲེན་པའི་རྣམ་པར་ཐར་པ་བཞིན་ནོ་ཟེར། འདི་སངས་རྒྱས་བཅོམ་ལྡན་འདས་སྔས་མ་དེ་ནས་སོ་སོའི་སྐྱེ་བོ་ཡིན་པའི་སྐབས་ལ་རེད། བྱང་ཆུབ་སེམས་དཔའ་མ་ཆགས་ སོ་སོའི་སྐྱེ་བོ་ཡིན་པའི་སྐབས་སྐད་ཆ་རེད། དམྱལ་བ་ལ་སངས་རྒྱས་བཅོམ་ལྡན་འདས་སྔས་མ་དེ་ནས་དམྱལ་བ་སོ་སོའི་སྐྱེ་བོ་ཡིན་དུས་དམྱལ་བ་ལ་སྐྱེས་པའི་སྐབས་ཅིག་རེད། དམྱལ་བའི་སེམས་ཅན་ལ་སྐྱེས་པའི་སྐབས་ཅིག་དེ་དུས་དམྱལ་བའི་མེའི་ཤིང་རྟ་འདྲེན་པ་ཟེར་ན། ད་ང་རང་ཚོ་ན་ནི་གླང་གོག་གིས་འཐེན་པའི་ཤིང་རྟ་ཡོད་རེད་བ། ད་འདི་དཔེར་ན་ཤིང་གི་ཤིང་རྟ་འཁོར་ལོ་འདྲ་བོ་དེ་འདྲ་དང་ལྕགས་ཀྱི་ཤིང་རྟ་འཁོར་ལོ་འདྲ་བོ་ཡོད་རེད་དེ། དམྱལ་བ་ལ་བལྟས་སོང་ན་ཚང་མ་མེའི་ཤིང་རྟ་འཁོར་ལོ་འདྲ་བོ་རེད། བྱས་ཙང་ད་དེ་ང་རང་ཚོ་དེང་སང་འདྲ་ཡིན་ན་ནི་ཤིང་རྟ་འཁོར་ལོ་འདྲེན་མཁན་དེ་སྟག་གིས་འདྲེན་པ། གླང་གོག་གིས་འདྲེན་པ། མ་ཧེ་གིས་འདྲེན་གྱི་ཡོད་རེད་བ། དམྱལ་བ་སླེབས་སོང་ན་ནི་དེ་དམྱལ་བ་ལ་སླེབས་མཁན་གྱི་སེམས་ཅན་དེ་ཚོ་འདྲེན་དགོས་ཀྱི་རེད། ཤིང་རྟ་འཁོར་ལོ་དེ་མེའི་ཤིང་རྟ་འཁོར་ལོ་ཡིན་པ་ལ། ཨ་ནི་ཡར་འཐེན་མཁན་དེ་ཚོ་ནི་དེ་ནས་དམྱལ་བ་ལ་སྐྱེས་པའི་དེ་ནས་སེམས་ཅན་དེ་གི་སྐད་འཐེན་དགོས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་སྔས་མ་དམྱལ་བའི་སེམས་ཅན་ལ་སྐྱེས། དེའང་དམྱལ་བའི་མེ་ལས་གྲུབ་པའི་ཤིང་རྟ་འཁོར་ལོ་ཡར་འཐེན་མཁན་གྱི་དེ་ནས་དམྱལ་བའི་སེམས་ཅན་ལ་སྐྱེས་སོང་བ་རེད། དེ་ནས་ད་ཁོ་ཚོ་གཉིས་གསུམ་ཅིག་གིས་འཐེན་གྱི་ཡོད་ས་རེད། དམྱལ་བའི་མེའི་ཤིང་རྟ་འཁོར་ལོ་དེ། དེ་ནས་འཐེན་མཁན་དེ་ལ་ད་དམྱལ་བའི་སེམས་ཅན། སངས་རྒྱས་བཅོམ་ལྡན་འདས་ཁོ་རང་སྔོན་གྱི་སྐྱེ་བ་དེ་དང་དེའི་རོགས་པ་གཞན་དག་དེ་འདྲས་ཡོད་རེད། ཚང་མ་ཧ་རུ་བར་ཆུ་འཐེན་དགོས་ཀྱི་ཡོད་ས་རེད། ཡིན་ན་ཡང་དེ་ནི་གཞན་དག་དེ་ཚོ་ལུས་ལ་སྟོབས་ཤུགས་རྩ་ནས་མེད་མཁན་ཅིག་ཡིན་དུས་དེ་ནི་ཞེ་དྲག་འཐེན་ཐུབ་ཀྱི་ཡོད་མ་རེད། དེ་ནི་འཐེན་མ་ཐུབ་དུས་དམྱལ་བའི་སྲུང་མ་དེ་ཚོ་གིས་ཞེ་པོ་ཅིག་རྡུང་གི་ཡོད་ས་རེད། དེ་རྡུང་དུས་གོང་ལ་ཁོང་སྙིང་རྗེ་ཞེ་པོ་སྐྱེས་པ་རེད། དེ་ནི་ད་ཁོང་ཚོ་འཐེན་ཐུབ་མི་འདུག་སྙིང་རྗེ་ཚོད་མེད་པ་སྐྱེས་ནས་འདི་ཚོ་ཚང་མ་གི་རྐང་ལག་ངས་འཐེན་ཤེས་ན་འགྲིག་གི་མ་རེད་པས་ཟེར་དྲིས་དུས་ཁོང་ཚོ་དེ་ནི་དམྱལ་བའི་ལས་བྱེད་དེ་ཚོ་སྤྲོ་ལངས་བྱས། ཁྱོད་རང་སེམས་ཅན་རང་གི་ལས་བསགས་པའི་འབྲས་བུ་མངོན་སུམ་དུ་སྤྱོད་པ་ཁྱོད་རང་མཐོང་གི་མི་འདུག་པས། ཁྱོད་ཅི་ལབ་ཀྱི་ཡོད་ཟེར་ན། ཨ་ནི་མགོ་ལ་དེ་གཞུས་པ་རེད། ལྕགས་ཀྱི་ཐོ་བ་མེ་འབར་བསྡད་པ་ཅིག་གཞུས་ཡོད་དུས། ཨ་ནི་གཞུས་པ་རེད། གཞུས་པ་དང་མཉམ་དུ་ཡིན་ན་ཡང་སྙིང་རྗེ་སེམས་བཟོད་གླགས་མེད་པ་ཅིག་སྒོམ་བསྡད་པ་ཡིན་དུས། དེ་ནི་དེ་ལས་ཐར་ནས་ཨ་ནི་ཡ། དེ་ནི་བདེ་འགྲོ་ལྷ་ཡུལ་ལ་སྐྱེ་བ་ལེན་སོང་བ་རེད་ཟེར་བ་རེད། ད་ཡིན་དུས་ག་ལ་དམྱལ་བའི་ཤིང་རྟ་འདྲེན་མཁན་གྱི་སྔས་མ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་སོ་སྐྱེ་ཡིན་པའི་སྐབས་དེ་རེད། འདི་གིས་དེ་ནི་སེམས་ཅན་གཞན་ཐམས་ཅད་ཀྱི་དེ་ནི་ཤིང་རྟ་འདྲེན་པའི་སྡུག་བསྔལ་དེ་ངས་འཁྱེར་གྱི་ཡིན་བསམ་པའི་བསམ་བློ་འཁོར་བ་རེད། དངོས་གནས་བྱས་ན་དེ་ནི་སྡུག་བསྔལ་དེ་ཡོང་དགོས་རྒྱུ་ཡིན་པ་ལ་སྡུག་བསྔལ་མ་ཡོང་བ་དེ་ལས་ཐར་སོང་བ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམས་ན་ཡང་། སྡུག་བསྔལ་ཐམས་ཅད་སྨིན་པར་གྱུར་ཅིག་ཟེར་བསམ་ན་ཡང་སྡུག་བསྔལ་ཐམས་ཅད་རང་གི་སྟེང་དུ་བབས་ཀྱི་མ་རེད་ཟེར་བ་རེད། གཞན་འགའ་ཞིག་གིས་ད་ཡང་འདི་རེད་དེ། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམས་ན་འགྲིག་གི་མ་རེད་ཟེར་བོད་ལ་རྙོག་དྲ་ཆེན་པོ་བྱུང་བར་འདི་སྐོར་བཤད་པ། ད་གཞན་འགའ་ཞིག་གིས། གཞན་འགའ་ཞིག་གིས་ཟེར་བ་ད། གཞན་འགའ་ཞིག་ཟེར་ན་ད། བོད་ལ་འབྲི་གུང་བཀའ་བརྒྱུད་པ་དེ་ཚོ་རེད། གཞན་འགའ་ཞིག་གིས་ཟེར། གཞན་འགའ་ཞིག་དཔེར་ན་འབྲི་གུང་བཀའ་བརྒྱུད་པ་ལྟ་བུ་གཅིག་གིས་འདི་ཟེར་གྱི་འདུག་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་མི་རུང་ཟེར་བ་རེད། ཁོ་ཚོས་བྱང་ཆུབ་སེམས། བདག་གཞན་བརྗེ་བའི་བྱང་ཆུབ་ལས་སླ་པོ་སྒོམ། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་རུང་གི་མ་རེད་ཟེར་བ་རེད། བདག་གཞན་བརྗེ། གཞན་འགའ་ཞིག་གིས། གཞན་འགའ་ཞིག་སྟེ། ཨ་ནི་འབྲི་གུང་བཀའ་བརྒྱུད་པ་ལྟ་བུའི་མཁས་པ་དེ་ཚོས་ཟེར་བ་རེད། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་མི་རུང་ཟེར་ན། བདག་གཞན་བརྗེ་བའི་བྱང་ཆུབ་སེམས་ཉམས་ལེན་བྱེད་རུང་གི་མ་རེད་ཟེར་བ་རེད། འདི་སྔས་མ་དེ་རེད་བ། ག་སོ་རེད། ཁོ་ཚོ་གླེང་གཞི་འདྲ་བོ་འདི་འདྲ་བྱས་པ་རེད། ཕག་གྲུ། ཕག་མོ་གྲུ་པ་རྟག་པར་བྱས་རྐང་པ་ཞབས་སྙུང་བསྡད་ཀྱི་ཡོད་ས་རེད། ཞབས་སྙུང་བསྡད་དུས་དེ་ནས་འབྲི་གུང་སྐྱོབ་པ་གིས་བཀའ་འདྲི་ཞུས་པ་རེད་ཟེར་བ་རེད། རིན་པོ་ཆེ་རྟག་པར་ཞབས་སྙུང་དགོས་ག་རེ་བྱས་པ་ཡིན་ན་ཟེར་དུས། དེ་རེད་རེད། སྔས་མ་ང་དེ་ནས་སྐྱེ་བ་སྔོན་མ་ལ་ཤེས་རབ་ཆུང་དད་པ་ཆེན་པོ་ཡོད་པ་ཡིན་དུས། ཨ་ནི་ངས་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམས་བཞག་པ་རེད། དེའི་འབྲས་བུ་སྡུག་བསྔལ་དེ་ང་ལ་སྨིན་ནས་ང་རྐང་པ་ན་ན་བ་བྱས་པ་རེད་ཟེར་ནས་ཨ་ནི་གླེང་གཞི་ཅིག་བྱུང་བ་རེད་ཟེར་བ་རེད། ད་དེའི་རྐྱེན་བྱས་ནས་ཨ་ནི་ཁོ་ཚོ་གིས་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་རུང་གི་མ་རེད་ཟེར་ནས་ཨ་ནི་གྲུབ་མཐའ་དེ་བྱུང་བ་རེད། ད་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་མི་རུང་ཟེར་དུས། ཨ་ནི་ཁོ་ཚོས་ལབ་དུས་བདག་གཞན་བརྗེ་བའི་བྱང་ཆུབ་སེམས་ལ་ཉམས་ལེན་བྱེད་རུང་གི་མ་རེད་ཟེར་བ་རེད། དེའི་རྒྱུ་མཚན་སྒོམ་མི་རུང་བ་དེའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་བསྔོ་བའི་མཐའ་བཙན་པས་ཏེ། སྨོན་ལམ་བརྒྱབ་ན་འབྲས་བུ་སྨིན་པས་ཁྱབ་པ་རེད་ཟེར་བ་རེད། བསྔོ་བའི་མཐའ་བཙན་པས་ཏེ། སྨོན་ལམ་ཅིག་བརྒྱབ་ན། དཔེར་ན་ཀླུ་སྒྲུབ་ཀྱིས། བདག་གི་བདེ་བ་གཞན་ལ་སྨིན་པར་གྱུར་ཅིག་གཞན་གྱི་སྡུག་བསྔལ་བདག་ལ་སྨིན་པར་གྱུར་ཅིག་ཟེར་བ་ལྟ་བུའི་སྨོན་ལམ་ཅིག་བརྒྱབ་པ་ཡིན་ན། འབྲས་བུ་སྨིན་དགོས་སྨིན་པས་ཁྱབ་པ་རེད་དེ་བ་རེད་ཟེར། བྱས་ཙང་དེ་ནས། འབྲས་བུ་སྨིན་པ་ནང་བཞིན་སེམས་ཅན་གཞན་གྱི་དེ་ནས་ད་དེར་བ་བསྔོ་བའི་མཐའ་བཙན་པས་ཏེ། སྨོན་ལམ་བརྒྱབ་ན་མཐའ་ མཐར་འབྲས་བུ་སྨིན་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་འབྲས་བུ་སྨིན་སོང་ན་དེ་རྙོག་དྲ་ཆེན་པོ་བཟོ་གི་རེད་ཟེར། སེམས་ཅན་གྱི་སྡུག་བསྔལ་བདག་ལ་འབྱུང་ངེས་པས་ཟེར། ད་སེམས་ཅན་གྱི་སྡུག་བསྔལ་བདག་ལ་འབྱུང་ངེས་པས་ཏེ། སེམས་ཅན་གཞན་གྱི་སྡུག་བསྔལ་ང་ལ་འབྱུང་བས་ཁྱབ་པ་རེད་ཟེར་བ་རེད། དེ་ཁྱབ་པ་རེད། ཁྱབ་སོང་ན་བདག་གིས་དེའི་སྡུག་བསྔལ་ཁུར་མི་ཐེག་ཟེར་ན། དེ་ནས་ངས་དཔེར་ན་ཁུར་ཤིན་ཏུ་ཆེན་པོ་དང་འདྲ་བ་དེ་སྤུ་གུ་ཆུང་ཆུང་གིས་མི་ཁྱོག་པ་བཞིན་དུ་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་མཁན་ངས་ཀྱིས་ཁྱོག་གི་མ་རེད་ཟེར་བ་རེད། ཁྱོག་གི་མ་རེད། བྱས་ཙང་འདི་རེད་བ། ད་འདིར་བསྔོ་བའི་མཐའ་བཙན་པས་ཏེ་ཟེར་ན། བསྔོ་བའི་མཐའ་བཙན་པས་ཟེར་ན་དེ་རེད། སྨོན་ལམ་བརྒྱབ་ན་མཐར་འབྲས་བུ་སྨིན་པས་ཁྱབ་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྐབས་ལ་དེ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་ཁ་བྱས་པ་ཡིན་ན་སེམས་ཅན་གྱི་སྡུག་བསྔལ་བདག་ལ་འབྱུང་ངེས་པས་ཏེ། སེམས་ཅན་གཞན་གྱི་སྡུག་བསྔལ་རང་གི་ལུས་སེམས་ཀྱི་སྟེང་དུ་འབྱུང་བས་ཁྱབ་པ་རེད་དེ་བ་རེད། འབྱུང་བས་ཁྱབ་པ་རེད། དེ་འདྲ་ཡིན་དུས་སྐབས་ལ་གལ་སྲིད་དངོས་གནས་བྱུང་སོང་ན་བདག་གིས་དེའི་སྡུག་བསྔལ་ཁུར་མི་ཐེག་པས་ཏེ། ཁུར་ཤིན་ཏུ་ཆེན་པོ་རི་རབ་དང་འདྲ་བ་དེ་སྤུ་གུ་ཆུང་ཆུང་གིས་མི་ཁྱོག་པ་བཞིན་དུ། དེ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་མཁན་གྱི་བྱང་ཆུབ་སེམས་དཔའ་དེ་རྩ་བ་ནས་ཁྱོག་གི་མ་རེད། བྱས་ཙང་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་ཟེར་ན། བདག་གཞན་བརྗེ་བའི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་གང་ཟག་འདི་ཚོ་ནི་ཐབས་མི་མཁས་པ་སྟེ་ཆོས་ནོར་བ་ཉམས་ལེན་བྱེད་མཁན་ཡིན་ནོ་ཞེས་ཨ་ནི་ཟེར་མཁན་གྱི་བོད་པ་དེ་འདྲ་ཡང་ཆོས་རྗེ་ས་སྐྱའི་པཎྜི་ཏས་ཁོང་གིས་མཐོང་སོང་ཟེར་བ་རེད། འདི་མི་འཐད། ད་ཁོང་ཚོས་སྐད་ཆ་བཤད་པ་དེ་ནང་བཞིན་བདེན་པ་རེད་པས་ཟེར་ན། འདི་བདེན་པ་མ་རེད་ཟེར། འདི་མི་འཐད་ཟེར་དུས། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པའི་ཉམས་ལེན་དེ་ཆོས་ནོར་བ་ཡིན། སྒོམ་མི་རུང་ཟེར་བ། སྒོམ་མི་རུང་བ་དང་། སྨོན་ལམ་བརྒྱབ་ན་འབྲས་བུ་སྨིན་པས་ཁྱབ་ཟེར་བ་ལྟ་བུ་ལ་སོགས་པའི་གྲུབ་མཐའ་འདི་དག་ནི་མི་འཐད། འདི་འགྲིག་མི་འདུག་ཟེར་བ་རེད། ཁྱོད་རང་ཧ་མ་གོ་རེད་ཟེར་བ་རེད། སྨོན་ལམ་ལ་གཉིས་ཡོད་རེད་ཟེར། གནད་ཀྱི་བསྔོ་བ་མཐའ་བཙན་ལ་སྟེ། འབྲས་བུ་འབྱུང་འོས། འབྲས་བུ་སྒྲུབ་འོས་པའི་འབྲས་བུ་སྨོན་ལམ་བརྒྱབ་པ་ནང་བཞིན་འབྲས་བུ་སྒྲུབ་འོང་མཁན་གྱི་སྨོན་ལམ་ཅིག་ཡོད་རེད། འདི་སྨོན་ལམ་དེ་ཚོ་བརྒྱབ་ན་གང་ལྟར་འབྲས་བུ་སྒྲུབ་པས་ཁྱབ་པ་རེད་ཟེར་བ་རེད། སྨོན་ལམ་ལ་གཉིས་ཡོད་རེད་ཟེར། གནད་ཀྱི་སྨོན་ལམ་དང་གནད་མིན་གྱི་སྨོན་ལམ་གཉིས་ཡོད་རེད། གནད་ཟེར་དུས་བར་ད་འོས་པ་འབྲས་བུ་སྨོན་ལམ་བརྒྱབ་པ་ལྟར་དུ་འབྲས་བུ་འབྱུང་མཁན་གྱི་སྨོན་ལམ་ལ་གནད་ཀྱི་བསྔོ་བའམ་གནད་ཀྱི་སྨོན་ལམ་ཟེར་བ་རེད། འདི་ཚོ་མཐའ་བཙན་པ་རེད། སྨོན་ལམ་བརྒྱབ་ན་མཐར་འབྲས་བུ་འགྲུབ་པས་ཁྱབ་པ་རེད། དེ་ནས་བདེ་བ་ཅན་དུ་སྐྱེ་བར་ཤོག་ཅིག་ཟེར་སྨོན་ལམ་བརྒྱབ་ན་དེ་གནད་ཀྱི་སྨོན་ལམ་རེད། མ་འོངས་པ་ན་ནམ་ཞིག་བདེ་བ་ཅན་དུ་སྐྱེ་འགྲོ་གི་ཡོད་རེད། སྐྱེ་འགྲོ་གི་རེད་བ། གནད་མ་ཡིན་པའི་བསྔོ་བ་ཟེར། གནད་མ་ཡིན་བསྔོ་བ་ཟེར་ན་གནད་མ་ཡིན་སྨོན་ལམ་རེད། དེ་ནས་སྨོན་ལམ་བརྒྱབ་པ་ནང་བཞིན་འབྲས་བུ་འབྱུང་རྩ་བ་ནས་མི་འོས་པའི་དེ་ཚོ་རེད། དཔེར་ན་འཁོར་བ་སྟོང་བར་གྱུར་ཅིག་ཟེར་སྨོན་ལམ་བརྒྱབ་པ་ནང་བཞིན་འཁོར་བ་སྟོང་བར་ཤོག་ཅིག་ཟེར་སྨོན་ལམ་ག་ཚོད་བརྒྱབ་ན་ཡང་དེ་ནས་ད་འཁོར་བ་སྟོང་བར་ཆགས་འགྲོ་ཡ་ཡོད་མ་རེད། འཁོར་བ་སྟོང་པར་ཆགས་ན་སངས་རྒྱས་ལ་ལས་ཀ་མེད་པ་ཆགས་འགྲོ་གི་རེད། དེ་རྙོག་དྲ་ཆེན་པོ་ཆགས་འགྲོ་གི་རེད་བ། བྱས་ཙང་འབྲི་གུང་པས་གསུང་དང་གསུང་གི་རེད་བ། བསྔོ་བ་མཐའ་བཙན་པས་ཟེར་ལབ་གི་ཡོད་རེད་དེ། ཡང་བཟང་སྤྱོད་སྨོན་ལམ་འདོན་བསྡད་ཡོད་རེད་བ། བཟང་སྤྱོད་སྨོན་ལམ་འདོན་འགྲོ་དུས་བ་ལ་འདི་ནང་ལ་ངན་སོང་སྟོང་པའི་སྨོན་ལམ་ཡོད་རེད། ངན་སོང་སྟོང་པའི་སྨོན་ལམ་ག་ཚོད་བརྒྱབ་ན་ཡང་ཁོ་སྟོང་ཡ་ཡོད་མ་རེད། ཁོ་གནད་མིན་གྱི་སྨོན་ལམ་རེད་དེ་ཡོད་རེད། བྱས་ཙང་ཁྱེད་རང་ཧ་མ་གོ་རེད་ཟེར། སྨོན་ལམ་ལ་གནད་ཀྱི་སྨོན་ལམ་དང་གནད་མིན་གྱི་སྨོན་ལམ་གཉིས་ཡོད་རེད་ཟེར། གནད་ཀྱི་བསྔོ་བ་མཐའ་བཙན་ལ་སྟེ། དེ་ནས་གནད་ཀྱི་སྨོན་ལམ་ཟེར་མཁན་དེ་བརྒྱབ་ན། ཏན་ཏན་དེ་ནས་མགྱོགས་ལོས་ཀྱིས་མ་གཏོགས་པའི་འབྲས་བུ་འབྱུང་བས་ཁྱབ་པ་རེད་ཟེར། སྨིན་པས་ཁྱབ་པ་རེད་ཟེར་བ་རེད། གནད་མ་ཡིན་པའི་བསྔོ་བས་མཐའ་མི་བཙན་ཏེ། ཨ་ནི་གནད་མ་ཡིན་པའི་སྨོན་ལམ་ཟེར་མཁན་དེ་སྨོན་ལམ་བརྒྱབ་ན་ཡང་འབྲས་བུ་འབྱུང་བའི་འབྲས་བུ་སྨིན་པས་ཁྱབ་པ་གང་ཡང་ཡོད་མ་རེད་ཟེར། དེ་འདྲའི་གི་སྨོན་ལམ་ལ་གནད་ཀྱི་བསྔོ་བ་སྟེ། གནད་ཀྱི་བསྔོ་བ་གནད་ཀྱི་སྨོན་ལམ་དེ་ཚོ་མཐའ་བཙན་པ། སྨོན་ལམ་བརྒྱབ་པ་དེ་དང་འབྲས་བུ་འབྱུང་བས་ཁྱབ་པ་དང་། གནད་མ་ཡིན་པའི་བསྔོ་བ་སྟེ། གནད་མིན་གྱི་སྨོན་ལམ་དེ་ཚོ་ཨ་ནི་སྨོན་ལམ་བརྒྱབ་ན་ཡང་མཐའ་མི་བཙན་པ་དེ་འབྲས་བུ་དེ་ནས་འབྱུང་མི་འོས་པ་དེ་འདྲ་གི་ཁྱད་པར་ཡོད་པར་མི་ཤེས་པར། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་རུང་གི་མ་རེད། སྒོམ་ཁ་བྱས་ན་སྡུག་བསྔལ་ཐམས་ཅད་རང་སྟེང་དུ་ཡོང་གི་རེད་ཟེར་ལབ་ཤེས་པ་ཙམ་རེད་ཟེར་བ་རེད། དེ་ནས་རེད། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་དེ་ནོར་བའི་ཆོས་ཡིན་པར་ནམ་ཡང་སྒྲུབ་ཐུབ་ཀྱི་མ་རེད། སྤྱོད་འཇུག་ནས་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་འདུག་གསུངས་འདུག་ཅེས། སྤྱོད་འཇུག་ལེའུ་8པའི་ཚིགས་བཅད་131པ་ལས། བདག་བདེ་གཞན་གྱི་སྡུག་བསྔལ་དག་ཟེར་དུས། དེ་ནས་ བདག་གི་བདེ་བ་གཞན་ལ་སྦྱིན། དེ་ནས་གཞན་གྱི་སྡུག་བསྔལ་རང་གིས་ལེན། དེ་ནས་བདེ་བ་སྡུག་བསྔལ་གཉིས་ཡང་དག་པར་བརྗེས་པ་རེད། དེ་བརྗེ་བ་བརྗེས་ནས་ཨ་ནི་ཉམས་ལེན་བྱས་པ་རེད། གལ་སྲིད་དེ་འདྲའི་གི་བརྗེ་བ་ལོག་པའི་ཉམས་ལེན་དེ་མ་བྱས་པ་ཡིན་ན། དེ་ནས་སངས་རྒྱས་ཉིད་མི་འགྲུབ་ཟེར་ན། མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ད་མི་ཐོབ་པ་ཡིན་ད་ཡིན། འཁོར་བ་ན་ཁམས་གསུམ་འཁོར་བ་ན་འཁོར་བའི་གནས་སྐབས་སུ་ཡང་མངོན་མཐོ་ལྷ་ཡི་གོ་འཕང་ཐོབ་པའི་བདེ་བ། མངོན་མཐོ་མིའི་གོ་འཕང་ཐོབ་པའི་བདེ་བ་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ནས་གནས་སྐབས་ལ་བསམ་བློ་བཏང་ན་རེད། མཐར་ཐུག་ལ་བསམ་བློ་བཏང་ན་རེད། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་མ་ཐུབ་ན་དེ་ནས་འབྲས་བུ་མེད་ཟེར་གསུངས་པ་ཡིན་དུས། ཨ་ནི་ནོར་བ་རེད་ལབ་པ་དེ་མ་འགྲིག་པ་རེད། ཅེས་བྱ་བ་ལ་སོགས་པ་སྔར་བཤད་པའི་རྒྱུ་མཚན། སྔར་ཅེས་བྱ་བ་ལ་སོགས་པ་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་དགོས་པའི། སྔར་བཤད་ཟིན་པའི་བྱང་ཆུབ་སེམས་སྒོམ་པའི་ཉམས་ལེན་གྱི་རྒྱུ་མཚན་དེ་འདྲ་གང་ཡང་མ་ཤེས་པར། མ་ཤེས་པར་སྨྲ་བར་འོས་པས་ཟེར། དེ་ནི་ཁ་ནས་གང་ཐོན་ཙམ་ལབ་པ་རེད་འདུག་ཟེར་བ་རེད། ཅེས་བྱ་བ་ལ་སོགས་པ་སྔར་བཤད་པའི་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་ཚོ་སྒོམ་དགོས་པའི་རྒྱུ་མཚན་གང་ཡང་ཧ་མ་གོ་བར་སྨྲ་བར་འོས་པས་ཏེ། ཨ་ནི་ཁ་ནས་གང་ཐོན་ལབ་པ་ཙམ་རེད་འདུག་ཟེར་བ་རེད། དེས་ན་བདག་གཞན་བརྗེ་བའི་བྱས་ཙང་དེ་ཡིན་དུས་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམས་ན། མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་དང་། གནས་སྐབས་འཁོར་བ་ན་བསྡད་པའི་བདེ་འགྲོའི་གོ་འཕང་ཐོབ་པ་ཕན་ཡོན་ཡོད་པ་དང་། མ་བསྒོམས་ན་དེ་ནི་སངས་རྒྱས་མི་ཐོབ་པ། འཁོར་བ་ན་བདེ་བ་མེད་རྒྱུ་མཚན་དེས་ན་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་དགོས་རེད། དེ་ཡིན་དུས་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པའི་གནད་གོང་དུ་བཤད་པ་དེ་ཚོ་ཤེས་ཐུབ་པ་ཡིན་ན། དུས་མྱུར་བ་ཉིད་དུ་རྫོགས་པའི་སངས་རྒྱས་གོ་འཕང་། དུས་མྱུར་བ་ཉིད་དུ་མངོན་པར་རྫོགས་པར་འཚང་རྒྱ་བ། དུས་མྱུར་བ་ཉིད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཀུན། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་